ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་ནོར་བཟང་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཕྱི་ལོ་2011གི་སྤྱི་ཟླ་8པའི་ཚེས་8ནས་སྲིད་སྐྱོང་གི་མཛད་ཁུར་བཞེས་པ་ནས། དེ་རིང་ཕྱི་ལོ་2014ཡི་སྤྱི་ཟླ་8པའི་ཚེས་8ཉིན་བར་ལ་ཡ་ཁྱོན་ལོ་གསུམ་འཁོར་གྲུབ་པ་རེད། སྲིད་སྐྱོང་མཆོག་ནས་འདས་པའི་དུས་ཡུན་དེ་ཨ་ནི་ཅིག་ལྷིང་འཇགས་པོ་ཅིག་ལ་ཡ་འགྲེལ་བརྗོད་གནང་གི་ཡོད་པ་རེད། ཡིན་པ་ཡིན་ནའི་གལ་ཆེ་ཤོས་དེ། བོད་རྒྱ་འབྲེལ་མོལ་བརྒྱུད་བྱས་བོད་ཀྱི་བདེན་མཐའ་གསལ་རྒྱུ་དེ་ད་ལྟའང་དེ་མུར་ལྷག་ཡོད་པ་རེད། གནས་སྟངས་འདི་འདྲའི་འོག་ལ་ཡ་མང་ཚོགས་ཁྲོད། དབུ་མའི་ལམ་དང་འབྲེལ་བའི་ཐོག་ལ་ཡ་དོགས་པ་རེད། དྲི་བ་རེ་ཡོད་དུས། ང་ཚོས་བཀའ་ཤག་ལ་ཡ་བཅར་བྱས། མང་ཚོགས་ཀྱི་དྲི་བ་དེ་དག་སྲིད་སྐྱོང་མཆོག་ལ་ཡ་ཐད་ཀར་བཀའ་འདྲི་ཞུ་གི་ཡིན། ང་ཚོའི་ལས་རིམ་མུ་མཐུད་གཟིགས་ཞུ་རོགས་གནང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཐོག་མར་འཚམས་འདྲི་དང་དམིགས་བསལ་གྱིས་ཨ་ནི། ད་ལོ་ད་2014སྤྱི་ཟླ་8པའི་ཚེས་8ཀྱི་ཉིན་མོ་འདི་ཨ་ནི་སྐུ་ཉིད་ཀྱིས་དབུ་ཁྲིད་པའི་གི་འཛིན་སྐྱོང་བཀའ་ཤག་སྐབས་14པ་འདི་ཨ་ནི་ལོ་གསུམ་ཧྲིལ་པོ་འཁོར་གྲུབ་པ་རེད། ཨ་ནི་དེ་ལ་ཡང་ཨ་ནི་བཅོས་མིན་གྱི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་གནང་། སྲིད་སྐྱོང་མཆོག་ནས་འདས་པའི་གི་དུས་ཡུན་དེ་ཨ་ནི་ཅིག་གི་ལྷིང་འཇགས་པོ་ཅིག་འགྲོ་སོང་ཅིག་གསུང་གི་ཡོད་རེད། འོན་ཀྱང་གལ་ཆེ་ནང་གི་དོན་ཆེན་འདི་ད་བོད་རྒྱ་འབྲེལ་མོལ་འདི་བསྐྱར་གསོ་མ་བྱུང་བར་དེ་མུར་ལྷག་ཡོད་པ་རེད། ང་ཚོས་དེ་རིང་གི་ལས་རིམ་འདིའི་ནང་ལ་ཡ་ཨ་ནི་མང་ཚོགས་ཁྲོད་ནས་ཨ་ནི་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་སྲིད་སྐྱོང་ལ་ཡ་ཨ་ནི་དྲི་བ་ག་རེ་ཡོད་ཅིག་བཀའ་འདྲི་ཞུས་པ་ཅིག་ཨ་ནི་གོ་སྒྲིག་ཞུས་ཡོད། འདི་མང་ཚོགས་ཀྱི་དྲི་བ་འདི་གའི་འདི་སྤྱན་འབུལ་མ་ཞུས་གོང་ལ་ཡ་ངས་ཐོག་མར་སྲིད་སྐྱོང་མཆོག་ལ་ཡ་འདི་ཞིག་བཀའ་འདྲི་ཞུ་གི་ཡིན། བོད་ཀྱི་འབྲེལ་མོལ་འདི་ད་དེ་མུར་ལྷག་བསྡད་ཡོད་རེད། གནད་དོན་འདིའི་ཐད་ལ་ཡ་སྲིད་སྐྱོང་སྐུ་ཉིད་མཆོག་ནས་ད་ཅིག་ག་བ་ཅིག་ལ་ཡ་མ་འདང་བ་ཞུ་དགོས་རེད་པས། ག་བ་ཅིག་ལ་ཡ་ལྷོད་ཡངས་ཅིག་སོང་ཡོད་པ་དགོངས་ཀྱི་ཡོད་ན། ད་འདི་འབྲེལ་མོལ་མུ་མཐུད་ཡ་ལ་ཁོ་མི་སུ་ཡིན་ནའི་རེད། ཕྱག་བརྡབ་དགོས་གཉིས་དགོས་ཀྱི་ཡོད་རེད་པ། ཕར་ཕྱོགས་ཚུར་གཉིས་ཀ་ནས། ང་ཚོའི་ཐོག་ནས་ག་དུས་ཡིན་ནའི་ག་བ་ཡིན་ནའི་ཡང་གྲ་སྒྲིག་ཡིན་ཟེར་དེ་ཡོངས་གྲགས་ཆགས་བསྡད་ཡོད་རེད། དེ་ཡིན་དུས་གཙོ་ཆེ་ཤོས་རྒྱ་ནག་སྲིད་གཞུང་ཐོག་ནས་ད་འབྲེལ་མོལ་གནང་ཡག་ཐོག་ལ་ཁོ་སྲིད་ཇུས་དེ་ཁོ་རང་ཚོ་ལངས་ཕྱོགས་དེ་ཡོད་རེད་པ། འགྱུར་བ་ཕྱིན་པའི་ཐོག་ནས་ད་འབྲེལ་མོལ་དེ་མུ་མཐུད་དགོས་འདུག་ཞེས་བྱས་ཐུགས་ཐག་བཅད་པའི་ཉིན་མོ། ང་རང་ཚོ་ཐོག་ནས་ག་དུས་ཡིན་ནའི་ག་བ་ཡིན་ནའི་གྲ་སྒྲིག་ཡིན། གང་ཟེར་ན་བོད་དོན་འདི་ཞི་བའི་ཐོག་ནས་སེལ་དགོས་ཀྱི་ཡོད་པ་འདི་སྤྱི་ཡོངས་ནས་ཁས་ལེན་བྱེད་ཀྱི་ཡོད་རེད། དེ་ཡིན་དུས་བར་གཉིས་སྨན་དབུ་མའི་ལམ་ཐོག་ནས་གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་གཉིས་བར་ལ་བཀའ་མོལ་གནང་བའི་ཐོག་ནས་ཨ་ནི་འབྲེལ་མོལ་དེ་ཡོང་དགོས་ཀྱི་ཡོད་རེད། འདིའི་ཐོག་ནས་ང་རང་ཚོ་ཐོག་ནས་ག་དུས་ནས་གྲ་སྒྲིག་ཡོད། དེ་མཚུངས་སུ་རྒྱ་ནག་གཞུང་ཐོག་ནས་ད་ལྟའི་ཆ་ལ་ཁོ་རང་ཚོ་ལངས་ཕྱོགས་དེ་ད་ལྟ་ཡིན་ནའི་ཡང་འགྱུར་བ་མ་ཕྱིན་པ་ལ་བརྟེན་ནས་གནས་བསྡད་ཡོད་ལ་རེད། ལགས་སེ། ད་ལྟ་སྲིད་སྐྱོང་མཆོག་ནས་གོང་དུ་གྲ་སྒྲིག་སྐོར་ལ་ཡ་ཅིག་གསུངས་གནང་སོང་། འདི་དང་འབྲེལ་བའི་སྒང་ལ་ཡ་ང་ཚོས་མང་ཚོགས་ཁྲོད་བཅར་འདྲི་ཞུ་དུས་སྒང་ལ་ཡ་གཞོན་སྐྱེས་ཅིག་སྲིད་སྐྱོང་མཆོག་ད་ལྟ་བོད་རྒྱ་འབྲེལ་མོལ་གྲ་སྒྲིག་སྐོར་དང་འབྲེལ་བའི་སྒང་ལ་ཡ་དྲི་བ་འདི་འདྲ་ཞིག་ཕུལ་གནང་སོང་ལགས། ཨ་ནི་ད་སྤྱིར་བཏང་གི་ད་བློ་བཟང་སེང་གེ་ཁོ་རང་ད་ང་ཚོ་དེ་བཀའ་བློན་ལ་བསྡད་ནས་ད་ཁོ་རང་གི་ཅིག་ལོ་གི་ཚད་འདྲ་བོ་ད་མང་ཆེ་བ་འགྲོ་ཚར་ར། ཨ་ནི་དེའི་ནང་ལ་ད་ཁོ་རང་གི་ད་ང་ཚོ་དེ་བོད་རྒྱ་འབྲེལ་མོལ་དེ་ད་རེས་ཀྱི་དེ་ཐེངས་དགུ་པ་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་ད་དེའི་ནང་ལོགས་ལ་ཨ་ནི་ད་དམིགས་བསལ་གྱི་ཁོ་རང་གི་གྲུབ་འབྲས་འདྲ་བོ་ག་འདྲས་ད་མ་ཐོན་ཡིན་ད། དེ་མ་ཐོན་ཡིན་གྱི་རྒྱུ་མཚན་དེ་རྒྱ་ནག་ཁོ་རང་ཚོ་ནོར་འཁྲུལ་རེད་པས། ཨ་ནི་ཡང་ན་དེ་ང་རང་ཚོ་གི་ད་ང་ཚོ་གི་སྐུ་ཚབ་དེ་ཚོ་ཕར་བཏང་མ་ཐུབ་པའི་རྒྱུ་མཚན་རེད། ཨ་ནི་ད་ང་ཚོ་སྐུ་ཚབ་དེ་རྒྱ་རི་བློ་གྲོས་རྒྱ་མཚོ་མཆོག་ནི་ཁོ་རང་དགོངས་པ་ཞུས་ཚར་རེད། ཨ་ནི་ད་ཁོ་རང་གི་ཚབ་ལ་ཡང་དམིགས་སུ་བཀར་སེ་རྒྱ་ནག་གི་ང་ཚོ་ད་རྗེས་ལ་ཨ་ནི་བོད་རྒྱ་གྲོས་མོལ་ཞུ་གི་ཡིན་ལབ་བཞག་ཡིན་ན། ཨ་ནི་ཁོ་ལ་ཅིག་དམིགས་བསལ་གྱི་ད་ཅིག་སྐུ་ཚབ་འདྲ་བཏང་ཡག་གི་དེ་གྲ་སྒྲིག་བཟོས་ཡོད་ན། ཨ་ནི་ད་ཅིག་ང་རང་གི་ཅིག་བློ་བཟང་སེང་གེ་མཆོག་ལ་དྲི་བ་ཞིག་བཏང་ཡག་དེ་དེ་ཡིན། ད་འདི་ཐོག་ནས་གྲོས་ཚོགས་རེད། སྤྱི་ཡོངས་མི་མང་སྒང་ལ་ངས་ག་དུས་ནས་ཞུས་བསྡད་ཀྱི་ཡོད། ཐོག་མ་ནས། གཞི་རྩའི་2014གི་ཕྱི་ཟླ་3པའི་གོང་ལ་རྒྱ་ནག་ནང་ལ་ཨ་ནི་ཁོ་འབྲེལ་མོལ་དང་འབྲེལ་བའི་ཨ་ནི་བོད་དོན་སྐོར་ནས་ཁོ་རང་སྲིད་བྱུས་འཛིན་སྟངས་ཁ་གསལ་པོ་ཟེར་ནའི་རེད། འགྱུར་བ་ཕྱིན་པའི་དེ་གསལ་པོ་ཐོན་ཡོང་གི་ཡོད་དམ་མེད་ཅེས་བྱས་ངས་སྔོན་མ་ནས་ཞུས་མྱོང་། ཞུ་དགོས་དོན་འདི་ཁོ་ སྲིད་འཛིན་ཞི་ཅིན་ཕིང་ཡིན་པ་ཡིན་ནའི་རེད། ཁོ་རང་ཆབ་སྲིད་སྐུ་དབང་གཞི་རྩའི་2013་གི་ད་ཕྱི་ཟླ་3་པ་ནས་སྐུ་དབང་བཞེས་པ་རེད། དེ་ཡིན་ནའི་ཡང་ད་ཁོ་རང་ཁ་སོག་རེད། དབང་དེ་ཕྱོགས་གཅིག་ཏུ་སྒྲིག་ཡ་ལ་ཉུང་མཐའ་ལོ་གཅིག་འགོར་གྱི་རེད་བ། དེ་སོང་ཙང་ལོ་གཅིག་འདི་ད་2014་གི་སྤྱི་ཟླ་3་པའི་མཚམས་ནས་ཚར་བ་རེད། ད་འདིའི་རྗེས་སུ་རྒྱ་ནག་ནང་གི་འགྲོ་སྟངས་ལ་ཁོ་རང་ཚོ་གི་སྲིད་བྱུས་གནད་དོན་གལ་ཆེ་ས་འདི་འདྲ་ལ་སྲིད་བྱུས་འགྱུར་བ་བཏང་དང་མ་བཏང་འདི་ཐོག་ནས། འགོ་ཁྲིད་ལས་དོན་ཚོགས་ཆུང་ཟེར་ནའི་རེད། འགོ་ཁྲིད་ཚོགས་ཆུང་ཟེར་ནའི་རེད། དེ་འདྲའི་བཙུགས་ཀྱི་ཡོད་རེད། ད་Small Leadership Group ཟེར་ཡ་ཅིག་ཡོད་རེད། ད་འདི་ཉེ་བའི་ཆ་ནས་ཤིན་ཅང་སྒང་ལ་བཙུགས་པའི་ཐོག་ནས་ད་གསར་འགྱུར་བརྒྱུད་ལམ་ཁག་ནས་ད་ག་རེ་རྟོགས་ཐུབ་པ་འདི་རེད། ད་རྟོགས་ཐུབ་པ་གཞི་བཟུང་བྱས་པ་ཡིན་ན་ཤིན་ཅང་སྒང་ལ་ཨ་ནི་རྒྱ་ནག་གཞུང་ནས་སྲིད་བྱུས་འཛིན་སྟངས་འདི་སྔོན་མ་ནང་བཞིན་མཁྲེགས་འཛིན་གྱི་སྲིད་བྱུས་རང་མུ་མཐུད་ཀྱི་ཡོད་པ་འདི་གང་ལ་གང་འཚམ་གསལ་པོ་ཅིག་རེད་ཤག་དཔལ་འབྱོར་ཐོག་ནས་ཡར་རྒྱས་བཏང་བ་གང་ཞིག་ལ་མཁྲེགས་འཛིན་གྱི་སྲིད་བྱུས་དེ། ད་བོད་ཐོག་ནས་ཡིན་པ་ཡིན་ན་ཡང་འགོ་ཁྲིད་ཀྱི་ཚོགས་ཆུང་གི་ལས་དོན་ཚོགས་ཆུང་ཅིག་ཡོད་རེད། དེ་ཚོགས་དགོས་ཀྱི་ཡོད་རེད། དེ་ཚོགས་ཚར་བའི་རྗེས་སུ་ད་དེ་ནས་གཞི་ནས་ད་བོད་དོན་སྒང་ལ་ཁོ་རང་ཚོ་གི་སྲིད་བྱུས་འཛིན་སྟངས་རེད། ཡོད་མེད་ནས་ཁ་ཕྱོགས་དེ་འགྱུར་དང་མ་འགྱུར་དེ་གང་ལ་གང་འཚམ་ཞིག་ང་ཚོ་རྟོགས་ཐུབ་ཀྱི་རེད། ད་ལྟའི་ཆ་ལ་ཨ་ནི་བོད་པའི་སྒང་ལ། བོད་དོན་སྒང་ལ་འགོ་ཁྲིད་ཀྱི་ལས་དོན་ཚོགས་ཆུང་དེ་སྤྱི་ཟླ་8་པ་ནས་ཚུགས་རེད། 9་པ་ནས་ཚུགས་རེད་ཟེར་དེ་འདྲའི་ཅིག་བཀའ་མོལ་ཅིག་ཡོད་རེད། ཅིག་འགྲོ་བསྡད་པ་རེད་མ་གཏོགས་ཚོད་དཔག་བྱེད་བསྡད་རེད་མ་གཏོགས་དངོས་གནས་རང་ཚོགས་བཞག་པ་ད་ལྟ་བར་དུ་མི་འདུག་འདི་མ་ཚོགས་བར་དུ་ཨ་ནི་ཡང་ད་ལྟ་གི་མཁྲེགས་འཛིན་སྲིད་བྱུས་ཅིག་ཡོད་རེད་བ། འདི་མུ་མཐུད་གནས་ཀྱི་ཡོད་པ་དེ་གསལ་པོ་ཞིག་རེད། དེ་སོང་ཙང་སྔོན་མ་རང་ནས་ཞུས་མྱོང་། གཞི་རྩའི་ས་གནས་ས་ཐོག་གི་གནས་སྟངས་བལྟས་པ་ཡིན་པ་ཡིན་ན། སྔོན་མ་རང་ནས་མཁྲེགས་འཛིན་གྱི་སྲིད་བྱུས་མུ་མཐུད་གནས་ཀྱི་ཡོད་པ། ད་ག་ནང་བཞིན་2010་སྤྱི་ཟླ་དང་པོ་དེ་ལ་མཐའ་མ་ད་ང་ཚོ་སྐུ་ཚབ་བར་དུ་གཉིས་བཀའ་མོལ་མཐའ་མ་བྱུང་རེད་བ། དེ་ནས་ཕྱིན་ཆད་ཁོ་རང་ཚོ་ལངས་ཕྱོགས་དེ་མུ་མཐུད་གནས་ཀྱི་ཡོད་པ་དེ་རང་འཇགས་གནས་བསྡད་ཤག་ད་འགྱུར་བ་འགྲོ་དང་མ་འགྲོ་དེ་རྒྱ་ནག་གཞུང་ཐོག་ནས་ཡིན་པ་ཡིན་ན་ཡང་ཁོ་རང་ཚོ་འགོ་ཁྲིད་ཐོག་ནས་འཛོམས་གནང་བཀའ་བསྡུར་གནང་བྱས་འགྱུར་བ་འགྲོ་དང་མ་འགྲོ་གི་རྣམ་པ་ཞིག་སྟོན་དགོས་རེད་བ། འདི་ད་ལྟ་བར་དུ་སྟོན་མེད་ཡོང་དུས་སྐབས་ལ། ཨ་ནི་ད་འདི་གཞི་བཟུང་འགྱུར་བ་ཕྱིན་ཡོད་ན། ད་ཁ་སང་འགོ་ཁྲིད་ཀྱི་ལས་དོན་ཚོགས་ཆུང་འདི་2010་ལ་རེད་མཐའ་མ་དེ། ད་ལོ་ཤས་རྗེས་ལ་འགོ་ཁྲིད་གསར་པ་ཞི་ཅིན་ཕིང་གསར་པ་ཡིན་ཙང་འདི་སྒང་ལ་སྲིད་བྱུས་འགྱུར་བ་རེ་ཕྱིན་རེད་བ། ཡར་རྒྱས་ཀྱི་རྣམ་པ་འདི་འདྲ་ཡོད་ན་འདི་ལ་དཔག་པའི་ཨ་ནི་ཁོར་ཡུག་བསྐྲུན་ཡོང་དགོས་རེད་བ། འདི་ལ་དཔག་པའི་ཨ་ནི་ང་ཚོའི་གི་ཐོག་ནས་ཨ་ནི་ག་རེ་བྱེད་དགོས་འདུག་བྱེད་དགོས་རེད་བ། ང་ཚོའི་ཐོག་ནས་ད་གོང་དུ་ཞུས་པ་ནང་བཞིན་རེད། ཁོ་གྲ་སྒྲིག་ཡོད་པ་རེད་ལགས། ལགས་སེ། གལ་སྲིད་རྒྱ་ནག་གཞུང་ངོས་ནས་བོད་དོན་དང་འབྲེལ་བའི་གི་ད་ཅིག་ཚོགས་ཆུང་དེ་སང་ཉིན་བཙུགས་གནང་གི་ཡོད་ན། ཨ་ནི་སྲིད་སྐྱོང་མཆོག་ནས་སྐུ་ཚབ་བཏང་གནང་ཡས་ཀྱི་གྲ་སྒྲིག་ཡོད་ན། མ་ད་ལས་དོན་ཚོགས་ཆུང་འདི་འདིར་ད་སྤྱི་ཡོངས་བོད་སྒང་སྲིད་བྱུས་ཆེ། ཆབ་སྲིད་ཐོག་ནས་ཆོས་རིག་གཞུང་སྐད་ཡིག་དཔལ་འབྱོར་ཐོག་ནས་ཁོར་ཡུག་ཐོག་ནས་ག་རེ་གནང་གི་ཡོད་མེད་ཁོང་ཚོས་གནད་དོན་འགའ་ཤས་ཅིག་སྒང་ལ་ཁོ་རང་སྲིད་བྱུས་གཏན་འབེབས་བྱེད་ཀྱི་རེད། དཔེར་ན་བོད་ནང་ལ་རི་ལི་ལྕགས་ལམ་སྐྱོན་ཡག་དང་ཅི་ཡོད་རེད་པ། དཔལ་འབྱོར་ཐོག་ནས་ཡར་རྒྱས་བཏང་ཡག་གི་སྔོན་མ་ཁོང་གསལ་བསྒྲགས་མང་པོ་བྱས་བསྡད་ཡོད་རེད། ད་ཁ་ཡོད་ལག་ཡོད་ག་ཚོད་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་མེད་གནས་ཚུལ་ཐ་དད་ཅིག་རེད་བསམ་གྱི་འདུག་འདི་གའི་ཚང་མ་གནད་དོན་ཆེ་ས་འདི་གའི་ཚང་མ་འདི་རྒྱུན་ཐོན་ཡོང་གི་ཡོད་རེད་པ། མ་གཞི་ནས་ད་རྒྱ་ནག་གཞུང་ཐོག་ནས་ཁོ་རང་ཚོ་འབྲེལ་མོལ་གནང་ཡག་གྲ་སྒྲིག་ཡོད་བྱས་པ་ཡིན་ན་གོང་ས་མཆོག་གི་སྐུ་ཚབ་རྣམ་པ་ཕེབས་ཡག་དེ་གྲ་སྒྲིག་ཡོད་པ་རེད། ལགས་སེ། ངས་བསྐྱར་དུ་ཞུ་ཡས་གཅིག་ལ་ཡ་འདི་ཡིན། སྲིད་སྐྱོང་མཆོག་ནས་ཕྱོགས་གཅིག་ནས་གྲ་སྒྲིག་ཡིན་གསུང་གི་ཡོད་རེད། ཡིན་ནའི་ཕྱོགས་གཞན་པ་གཅིག་ནས་ཨ་ནི་འབྲེལ་མོལ་གནང་མཁན་སྐུ་ཚབ་དེ་ད་ལྟ་གསལ་བསྒྲགས་གནང་མེད་པ་རེད། ཨ་ནི་དེ་གྲ་སྒྲིག་ཡོད་ཅེས་པ་དེ་གི་ཚིག་ཕར་ལ་ཡ་གོ་ཐུབ་ཀྱི་ཡོད་རེད་པས། དེ་ཞིག་ག་འདྲ་ཞུ་གི་ཡིན། དེ་ལྟ་ཡིན་ད་ཡིན་གང་ཟེར་ན། སྐུ་ཚབ་རྣམ་པ་ཚོ་འཛམ་གླིང་སྤྱི་ཡོངས་རྒྱལ་ཁབ་ཀྱི་འགྲོ་སྟངས་རེད་ད། སྐུ་ཚབ་རྣམ་པ་ཚོ་ག་རེ་རེད་ཟེར་ན་སྐུ་ཚབ་རེད་བ། ལགས། ལན་སྐྱེལ་མཁན་དེ། གནད་དོན་འདི་གའི་འདི་གའི་སྒང་ལ་བཀའ་བསྡུར་གནང་ཆོག་གི་རེད། ཨ་ནི་བཀའ་བསྡུར་གནང་བའི་ཐོག་ནས་རྒྱ་ནག་གཞུང་ཐོག་ནས་ཨ་ནི་ག་རེ་ག་རེ་གསུང་གི་འདུག་འདི་ལ་གསལ་བཤད་གནང་དགོས་ཡ་དེ་འགན་རེད། དེ་ནི་སྐུ་ཚབ་རྣམ་པ་སྔོན་མ་ཕེབས་པའི་སྐབས་ལ་ཡིན་ན་ཡང་། གནད་དོན་འདི་གའི་སྒང་ལ་བཀའ་བསྡུར་གནང་ཆོག་གི་རེད་ཟེར་བྱས་བྱས་འདི་ནས་ཨ་ནི་ཁ་སོག་རེད། ཁོ་རང་ཚོ་ལ་བཀོད་ཁྱབ་ཞིག་གནང་དགོས་རེད། འདི་གཞི་བཟུང་ཕར་ཕེབས་བྱས་གནད་དོན་ད་ག་རང་དོན་དག་ལ་བཀའ་བསྡུར་གནང་དགོས་རེད། འདི་ལས་འཕྲོས་པའི་རྒྱ་ནག་གཞུང་ཐོག་ནས་ག་རེ་གསུང་ཡ་ཡོད་པ་ཡིན་ན་ཡང་འདི་གའི་ཆ་ཚང་ཚུར་ཁུངས་བྱས་འདི་ལ་ཡང་སྙན་སེང་ཞུ་དགོས་རེད། འདི་ལ་དཔག་པའི་འདི་ཁ་སོག་རེད། འདི་ནས་གནང་ཕྱོགས་དེ་ཐུགས་ཐག་གཅོད་དགོས་རེད་བ། དེ་སོང་ཙང་སྐུ་ཚབ་རྣམ་པ་ཚོ་ག་དུས་ཡིན་ན་ཡང་ད་ང་ཚོ་སྤྱི་ཚོགས་ནང་ལ་ཡང་གོ་བ་དེ་ཡོད་རེད་བ། ཡང་གོ་མ་འདྲ་ཡོང་སྲིད་ཀྱི་རེད་བ། ཡིན་ནའི་སྐུ་ཚབ་རྣམ་པ་ཚོ་ག་དུས་ཡིན་ནའི་ལན་སྐྱེལ་མཁན་དེ་རེད་བ། དེ་སོང་ཙང་སྐུ་ཚབ་རྣམ་པ་ཕར་མ་ཕེབས་སྔོན་ལ་ཡིན་ནའི་ད་འདི་སྔོན་གྱི་སྐུ་ཚབ་རྣམ་པ་གཉིས་སྐབས་ལ་ཡིན་ནའི་ཡང་འདི་སྔོན་ལ་རྒྱ་ནག་གཞུང་དང་ཨ་ནི་བོད་མི་སྒྲིག་འཛུགས་བར་དུ་རེད། དེ་དུས་སྐབས་ལ་ཡིན་ན་རེད་བ། གཙོ་ཆེ་ཤོས་གོང་ས་མཆོག་དབུ་ཁྲིད་པའི་ད་དེ་དུས་གང་གཙོ་བོ་གོང་ས་མཆོག་ གི་ཨ་ནི་སྐུ་ཚབ་དང་འབྲེལ་བ་གནང་གི་ཡིན་ཞེས་རྒྱ་ནག་གཞུང་ལན་གནང་བསྡད་ཀྱི་ཡོད་རེད་བ། ཨ་ནི་ཁོ་བརྒྱུད་ལམ་གཞན་ཞིག་ནས་འབྲེལ་བ་བྱུང་བྱས་ད་སྐུ་ཚབ་བཏང་ན་འགྲིག་གི་འདུག་བྱས་རྗེས་ཨ་ནི་ཁོ་ཕྱི་ལ་ཐོན་བྱས་སྐུ་ཚབ་བཏང་གནང་གི་ཡོད་རེད་བ། སྔོན་མ་ཡང་ད་ག་རང་བྱུང་བཞག་པ་རེད། འདི་སོང་ཙང་ཨ་ནི་ད་ཁ་སང་སྔོན་མ་ཞུས་པ་ནང་བཞིན་གོང་ས་མཆོག་སྐུ་ཚབ་དང་། གོང་ས་མཆོག་སྐུ་ཚབ་རྣམ་པ་གྲ་སྒྲིག་ཡོད་ཟེར་དེ་ད་ག་རང་གནས་བསྡད་ཡོད་རེད་ལགས། ལགས་སེ། མཚམས་འདི་ནས་ཡང་སྲིད་སྐྱོང་མཆོག་ལ་ང་ད་ལྟ་མང་ཚོགས་ལོ་རབས་རྒན་པ་ཅིག་གིས་དྲི་བ་དེ་འདྲ་ཞིག་གནང་གི་འདུག་ལགས་སེ། ང་རང་བསམ་ཚུལ་འདི་ཡིན་ཙང་དབུ་མའི་ལམ་འདི་ག་ཟེར་ན། སྲིད་སྐྱོང་གིས་ཕྱི་རྒྱལ་ལ་འབྲེལ་བ་ད་བྱས་ཏེ་བྱས་བསྡད་ཀྱི་འདུག་བ། ཡིན་ནའི་གཙོ་བོ་དེ་དབུ་མའི་ལམ་འདི་འབྲེལ་བ་ཤུགས་ཆེ་ཟེར་དབུ་མའི་ལམ་ཟེར་དུས་རྒྱ་ནག་མི་མང་ལ་འབྲེལ་བ་བྱེད་དགོས་ཀྱི་འདུག་མི་མང་བོད་མི་མི་མང་དང་ཨ་ནི་ཕྱོགས་མཐའ་ཁག་ལ་ཡོད་པའི་ད་ག་ནི་རྒྱ་ནག་གི་མི་མང་དམངས་གཙོའི་ལས་འགུལ་ཚོགས་པ་མང་པོ་ཡོད་རེད་བ། དེ་ཚོ་ལ་འབྲེལ་བའི་ཤུགས་ཆེན་པོ་ཞིག་གནང་གི་ཡོད་པ་ང་རང་དེ་འདྲའི་མྱོང་ཚོར་ཞེ་དྲག་མ་བྱུང་། ག་ཚོད་ཕྱི་རྒྱལ་གྱི་རྒྱལ་ཁབ་ཏུ་ཕེབས་པ་དེ་ནི་ངས་མང་པོ་མཐོང་སོང་བ། ཅི་འདི་ག་རེ་བྱས་གནང་དགོས་མ་རེད། ལགས་རེད་ད། ཨ་སུ་རེད། དྲི་བ་བཀོད་གནང་མཁན་ཐུགས་ཁག་ཡོད་མ་རེད་བསམ་གྱི་འདུག་གཞི་རྩའི་ང་ཚོའི་ད་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་དང་ཡོད་རེད་བ། བརྙན་འཕྲིན་བརྒྱུད་བྱས་གང་ཐུབ་ཅི་ཐུབ་ང་ཚོའི་གོ་རྟོགས་སྤེལ་དགོས་པ་རེད། དཔེར་ན་སྲིད་སྐྱོང་ཨོ་སི་ཀྲེ་ལི་ཡ་ལ་འགྲོ་བའི་སྐབས་ལ་ཡིན་ནའི་རེད། དེ་དུས་སྐབས་ཕ་གིར་ཡོད་པའི་རྒྱ་རིགས་ཚོ་དང་དམིགས་བསལ་ཚོགས་འདུ་ཚོགས་པ་རེད། ཁེ་ན་ཌ་འགྲོ་བའི་སྐབས་ལ་ཚོགས་འདུ་ཚོགས་པ་རེད། མི་ནི་སོ་ཊ་འགྲོ་བའི་སྐབས་ཚོགས་འདུ་ག་པར་ཡིན་ནའི་ད་ཕྱི་རྒྱལ་ལུང་པ་ག་པར་ཡོད་པ་ཡིན་ནའི་རྒྱ་མི་གཉིས་གསུམ་བཞི་ཡོད་པ་ཡིན་ན་དུས་རྟག་ཏུ་ང་ཚོ་ཐུག་བསྡད་དགོས་རེད། བསམ་ཚུལ་བརྗེ་ལེན་བྱེད་བསྡད་དགོས་རེད། མ་ཚད་ང་ཚོ་རྒྱ་གར་ལ་ཡིན་པ་ཡིན་ནའི་ཡང་ཨ་ནི་ཡང་རྒྱ་ནག་ནས་ཡིན་ནའི་རེད། གསར་འགོད་པ་ཡིན་ཟེར་གྱི་ཡོད་རེད། མཁས་པ་ཡིན་ཟེར་གྱི་ཡོད་རེད། ཕྱི་རྒྱལ་ཁག་ནས་རེད། ཁོ་རང་ཚོ་དེ་ཕེབས་ཀྱི་ཡོད་རེད། ཨ་ནི་བོད་མི་སྒྲིག་འཛུགས་ལངས་ཕྱོགས་ག་རེ་གནད་དོན་ག་རེ་རེད་ཟེར་དེ་གའི་སྒང་ལ་ང་ཚོའི་འབྲེལ་མོལ་གནང་དང་གནང་ང་ཚོ་བཀའ་བསྡུར་གནང་དང་གནང་བཞིན་པ་རེད། དེ་ཐོག་ནས་ཨ་ནི་གང་ཐུབ་ཅི་ཐུབ་ཞུ་དགོས་རེད་བྱས་རྗེས་ཁོ་རང་ད་སྙན་སེང་ཞུ་བ་དང་ཆབས་ཅིག་ཉེ་བའི་ཆ་ནས་ང་ཚོའི་དབུ་མའི་ལམ་གོ་རྟོགས་སྤེལ་ཡག་གི་ད་ང་ཚོའི་ལས་འགུལ་ཞིག་སྤེལ་བ་རེད་བ། དེ་དུས་སྐབས་ལ་ཨ་ནི་དྲ་རྒྱ་འདི་ནང་ལ་ཨ་ནི་སྐད་ཡིག་འདྲ་མིན་སྣ་ཚོགས་བདུན་ཕལ་ཆེར་ད་ར་ཤན་སྐད་ཆུང་མ་བརྒྱད་ཙམ་ཆགས་ཡོད། འདི་ནང་ལ་ཨ་ནི་རྒྱ་ཡིག་རང་ཐོག་ནས་ང་ཚོའི་ཡིག་ཆ་མང་པོ་ཞིག་དབུ་མའི་ལམ་འབྲེལ་བའི་ཡིག་ཆ་མང་ཆེ་བ་དེ་ཨ་ནི་རྒྱ་ཡིག་ལ་བསྒྱུར་བྱས་ང་ཚོ་འགྲེམས་སྤེལ་གནང་བཞག་ཡོད། འདི་ལ་ཨ་ནི་གོ་ཡ་གཅིག་ལ་ཨོ་སི་ཀྲེ་ལི་ཡ་རེད། ཕྱི་རྒྱལ་ཁག་རྒྱ་མི་མང་པོ་ཅིག་གིས་ཨོ་ད་འདི་དངོས་གནས་རང་དབུ་མའི་ལམ་དྲ་རྒྱ་དེ་ཡག་པོ་ཞེ་དྲག་འདུག་ཕན་ཐོགས་པོ་ཞེ་དྲག་བྱུང་སོང་། གནས་ཚུལ་མང་པོ་ཞེ་པོ་ཅིག་ཁ་གསལ་པོ་ཞེ་དྲག་བྱུང་སོང་། དེ་སོང་ཙང་ད་ང་ཚོ་ད་ལན་སོང་རྗེས་ང་རང་ཚོ་ངོ་ཤེས་པ་ཚོ་ལ་ཡིན་ནའི་ཡང་བོད་དོན་དུ་སྐོར་ནས་འགྲེལ་བཤད་རྒྱག་ཡ་རེད། གོ་རྟོགས་སྤེལ་ཡ་ལ་དཔེ་འདྲ་བྱས་ནས་ཐུགས་ཕན་གསོས་པ་ཡོང་གི་འདུག་བྱས་རྗེས་ཁོ་རང་ཚོ་ང་ཚོ་ལན་དེ་ནས་བཏང་ཤག་དེ་ཡོང་དུས་ཁོ་རང་ཁ་སང་དབུ་མའི་ལམ་གྱི་ཨ་ནི་གོ་རྟོགས་སྤེལ་ཡ་གི་ལས་འགུལ་སྤེལ་ཡ་ཅིག་ཡོད་རེད་བ། འདི་གཞི་རྩའི་ང་ཚོའི་གསར་འགོད་ལྷན་ཚོགས་བརྒྱུད་བྱས་རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་སྙན་གྲགས་ཆེ་མང་པོ་ཅིག་ནང་ལ་ཁྱབ་བསྒྲགས་ཆེན་པོ་ཕྱིན་རེད། དེ་ནས་དམིགས་བསལ་དེ་ང་ཚོའི་ཏན་ཏན་རང་རེད། ཕྱི་རྒྱལ་ལ་ཡོད་པའི་རྒྱ་རིགས་དང་བོད་ལ་ཡོད་པའི་ཨ་ཙི་རྒྱ་ནག་ལ་ཡོད་པའི་རྒྱ་རིགས་དེ་གས་ལ་བྱས་ཡོང་དུས་གང་ལ་ཁོ་རང་ཚོ་ལ་ཡིན་ནའི་གང་ལ་གང་འཚམ་ཅིག་ཁོ་རང་ཚོ་དེ་གཟིགས་པའི་ཐོག་ནས་གནས་ཚུལ་ཁ་གསལ་པོ་བྱུང་སོང་བྱས་བྱས་ལན་དེར་འབྱོར་ཡོང་གི་འདུག་ལགས་སེ། སྐུ་ངོ་ད་ལྟ་གོང་དུ་ཕྱིར་སྡོད་རྒྱ་རིགས་སྐོར་གསུངས་སོང་། རྒྱ་ནག་སྐམ་ས་ཆེན་མོ་རང་གི་ནང་གི་ཡང་རྒྱ་རིགས་ཚོ་ལ་ཡ་མང་ཚོགས་དཀྱུས་མ་རེད། ཨ་ནི་ལྷག་པར་དུ་ད་ཅིག་གི་འབྲེལ་ཡོད་དང་ཨ་ནི་གནད་ཡོད་རྒྱ་རིགས་ཚོ་ལ་ཡ་འབྲེལ་བ་ཡོང་གི་ཡོད་ན། ད་འདི་རྡ་རམ་ས་ལ་ལ་ཁོ་རང་ཚོ་ཕེབས་མཁན་དེ་འདྲ་ཡོང་གི་འདུག་བ། ཨ་ནི་གསར་འགོད་པ་ཡིན་ཟེར་མཁན་ཡོང་གི་ཡོད་རེད། ཨ་ནི་ཡང་མཐོ་སློབ་ཁག་གི་མཁས་པ་ཡིན་ཟེར་མཁན་ཡོང་གི་ཡོད་རེད། ཡང་ནང་ཆོས་ལ་དོ་སྣང་ཡོད་ཟེར་མཁན་ཡོང་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ཕེབས་པའི་སྐབས་ལ་ང་ཚོས་མཇལ་འཕྲད་བྱེད་ཀྱི་ཡོད་རེད་བ། ཨ་ནི་ཁོ་རང་ཚོ་ལ་ག་རེ་ཞུ་དགོས་ཡོད་ན་ཞུས་བྱས་འགྲོ་བསྡད་ཀྱི་ཡོད་རེད། ལགས་སེ། དེ་ནས་སྲིད་སྐྱོང་མཆོག་ལ་ངས་ད་ལྟ་རྒྱ་གར་རྒྱལ་ས་ལྡི་ལི་མཐོ་སློབ་འགྲིམ་བཞིན་པའི་གི་ཨ་ནི་སློབ་མ་གཉིས་ཀྱིས་དྲི་བ་དེ་འདྲ་ཞིག་གནང་སོང་། ཐོག་མར་ད་ལྟ་བུ་མོ་ཞིག་འདུག་ཁོ་རང་གི་དྲི་བ་ཞིག་ཅིག་འབུལ་ཞུ་གི་ཡིན། ངེད་ཀྱིས་ད་སྲིད་སྐྱོང་ལ་དྲི་བ་ཞུ་ཡ་ག་རེ་ཡོད་ལབ་ན། ང་ཚོ་གི་མི་ཌལ་ཝེ། ང་ཚོ་གི་མི་ཌལ་ཝེ་ཨེག་སེབ་བྱེད་རེད། ཨེག་སེབ་བྱེད་དུས་ཙམ་པ་ང་ཚོ་གི་ཌའི་ལོག་གི་བྱེད་ཡོད་རེད། ཌའི་ལོག་དེ་ད་ལྟ་བར་དུ་ད་གྲུབ་འབྲས་གསལ་བོ་ཞིག་ད་ང་རང་ཡང་མཐོང་མ་སོང་ལ། ངས་ད་ལྟ་བར་དུ་ང་རང་ཡང་ད་གྲུབ་འབྲས་གསལ་བོ་ཞིག་ང་རང་ཡང་མི་འདུག་བསམ་གྱི་འདུག་ར། མི་འདུག་བསམ་དུས་ཙམ་པ་ད་ང་ཚོ་གི་ད་སི་ཊེབ་གཉིས་པ་ག་རེ་རེད། ད་འདི་ལ་སི་ཊེབ་གཉིས་པ། ལགས་རེད། ད་ཉེ་ཆར་དབུ་མའི་ལམ་དེ་གོ་རྟོགས་སྤེལ་དགོས་འདུག་བྱས་བྱས་ང་ཚོས་གསར་འགོད་ལྷན་ཚོགས་ཤིག་བསྐོངས་པ་རེད། ཉེ་བའི་ཆར་ལ་བཀའ་བློན་དང་དྲུང་ཆེ་རྣམ་པ་མང་ཆེ་བ་ཅིག་ཨ་ནི་གཞིས་ཆགས་ཁག་ས་གནས་ས་ཐོག་ཕེབས་བྱས་གོ་རྟོགས་སྤེལ་ལས་འགུལ་སྤེལ་ཏེ་སྤེལ་བཞིན་པ་རེད། དེ་དུས་སྐབས་ལ་ང་ལ་ཡིན་ནའི་དྲི་བ་དེ་བྱུང་སོང་། དྲི་བ་ག་རེ་བྱུང་ཟེར་ན། གཞི་རྩའི་དབུ་མའི་ལམ་ག་རེ་ཡིན་པ་དེ་ང་ཚོས་མང་པོ་ཞིག་འགྲེལ་བཤད་རྒྱག་ཡོད་རེད་དེ། ཡིན་ན་ཡང་དབུ་མའི་ལམ་གང་བྱེད་ནི་ཟེར་ཡ་ཅིག་ཡོད་རེད་བ། ག་རེ་བྱེད་ནི་ཟེར་ཡ་ཅིག་ཡོད་རེད་བ། དེ་ཐོག་ལ་ཁ་སང་ང་ཚོའི་ལས་བྱེད་ལ་ཁོ་ནང་མོལ་བྱས་བྱས་ང་ཚོའི་ སྲིད་སྐྱོང་ཐོག་ནས་གོ་རྟོགས་སྤེལ་འབད་བརྩོན་བྱས་པ་ཡིན། གཙོ་ཆེ་ཤོས་ང་ཚོ་ག་རེ་ཞུ་བསྡད་དགོས་རེད་ཟེར་ཡིན་ཏེ་དབུ་མའི་ལམ་སྲིད་བྱུས་གཏན་འབེབས་གནང་དགོས་དོན་གཙོ་བོ་དེ་རྒྱ་ནག་མཉམ་དུ་འབྲེལ་མོལ་ཐོག་ནས་བོད་དོན་འདི་ཞི་བའི་ལམ་ཐོག་ནས་སེལ་ཡ་དེ་རེད། བོད་པ་ལ་དགོས་ཡ་འདི་མིང་དོན་མཚུངས་པའི་རང་སྐྱོང་དགོས་ཀྱི་འདུག་ད་ལྟ་ཡོད་བཞག་པའི་མཁྲེགས་འཛིན་གྱི་སྲིད་བྱུས་འདི་ལམ་ལུགས་འགྲོ་གི་མི་འདུག་ད་བོད་ནང་ལ་མི་རབས་གསུམ་པ་ཡིན་པ་ཡིན་ནའི་འདི་གིས་ཀྱི་ད་ཁོ་རང་ཚོ་ངོ་རྒོལ་བྱས་བྱས་ཨ་ནི་འཁོན་འཛིན་ཤུགས་ཆེན་པོ་ཡོང་གི་ཡོད་པ་དེ་གསལ་པོ་ཞིག་རེད། དེ་སོང་ཙང་དབུ་མའི་ལམ་དམིགས་ཡུལ་གཙོ་བོ་འདི་རྒྱ་ནག་མཉམ་དུ་ཁ་སུ་རེད་བོད་དོན་འདི་ཞི་བའི་ལམ་ཐོག་ནས་སེལ་ཡག་འབད་བརྩོན་བྱས་དེ་རེད། མཉམ་དུ་དབུ་མའི་ལམ་ཐོག་ནས་ག་རེ་ཕན་གྱི་ཡོད་རེད་ཟེར་ན། དབུ་མའི་ལམ་དང་ཞི་བའི་ལམ་འདི་གི་བརྟེན་ནས་རྒྱ་གར་གཞུང་ལ་མཛད་དཀའ་མེད་པ་དང་། མཛད་དཀའ་མེད་པ་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་གནས་ཐུབ་པ་དང་། རྒྱ་གར་ནང་ལ་བོད་པའི་མི་འབོར་མང་པོ་ཞེ་པོ་ཅིག་ཡོད་རེད། གཞིས་ཆགས་ཁག་སློབ་གྲྭ་ཁག་མང་པོ་ཞེ་པོ་ཅིག་དེ་གས་ལ་ཡིན་པ་ཡིན་ནའི་ཡང་ཨ་ནི་ཁོ་གནས་ཐུབ་ཡ་དང་ཐུགས་ཕན་གསོ་བ་འདི་དབུ་མའི་ལམ་དང་ཞི་བའི་ལམ་ཐོག་ནས་ཐུགས་ཕན་གསོ་གི་ཡོད་རེད། ད་ག་ནང་བཞིན་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ནའི་ཡང་ད་ལྟའི་ཆ་ལ་བོད་མིའི་སྒྲིག་འཛུགས་འགན་འཁྱེར་མཁན་སྲིད་སྐྱོང་དབུས་པའི་ཨ་ནི་བཀའ་བློན་རྣམ་པ་དང་ཡོད་རེད་པ། དྲུང་ཆེ་སུ་ཡིན་ནའི་ཡང་ཕྱི་རྒྱལ་ཁག་ག་པར་ཡིན་ནའི་ཕེབས་པ་ཡིན་ནའི་ཡང་ཕེབས་ཐུབ་ཡ། ད་ག་ནང་བཞིན་གཞུང་གི་གནད་ཡོད་མི་སྣ་ཚོ་གིས་ཡིན་ནའི་ཡང་ད་ཁོ་ངོས་འཛིན་མ་བྱས་པ་ཡིན་ནའི་ཡང་ངོས་ལེན་བྱས་པའི་ཐོག་ནས་བཀའ་མོལ་གནང་ཡ་འདི་གའི་ཆ་ཚང་དབུ་མའི་ལམ་ཐོག་ནས་ཡོང་གི་ཡོད་རེད་པ། གང་ལ་ཟེར་ན། ད་ཡང་དཔེ་མཚོན་ཞུས་པ་ཡིན་པ་ཡིན་ན། ཐའེ་ཝན་གྱི་གནས་སྟངས་ཡིན་ནའི་རེད། ཝི་གུར་ཤིན་ཅང་ཁོ་རང་ཚོ་གནས་སྟངས་ཟེར་བ་ཡིན་ནའི་རེད། ཐའེ་ཝན་སྲིད་འཛིན་དཔེར་ན་ཆ་བཞག་པ་ཡིན་ན། ཨ་རི་ལུང་པ་ལ་ཕེབས་ཐུབ་མེད་པ་རེད་ད་ལྟའི་ཆ་ལ། ད་ག་ནང་བཞིན་ཡུ་རོབ་རྒྱལ་ཁབ་མང་པོ་ཅིག་ལ་ཕེབས་ཐུབ་ཡོད་མ་རེད། ད་དེ་ཁོ་ཆབ་སྲིད་དང་ཁྲིམས་ཀྱི་གནད་དོན་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་ཝི་གུར་ཁོ་རང་ཚོ་ཡིན་པ་ཡིན་ནའི་ཡང་ཅིག་ཕྱི་རྒྱལ་ཁག་ལ་ཕེབས་ཡ་དང་འདི་གའི་ཐོག་ནས་ཨ་ནི་གང་ལ་གང་འཚམ་ཅིག་བོད་པའི་དང་བསྡུར་བ་ཡིན་ན་གང་ལ་གང་འཚམ་ཅིག་ཉུང་ང་ཡོད་རེད། འདི་སོང་ཡིན་དུས་གང་ངས་ཞུ་བའི་སྙིང་དོན་དེ་ག་རེ་ཡིན་ཟེར་ན། དབུ་མའི་ལམ་དང་ཞི་བའི་ལམ་བརྟེན་ནས་རྒྱ་ནག་མཉམ་དུ་བཀའ་བསྡུར་གནང་བྱས་བོད་དོན་སེལ་འདི་དམིགས་ཡུལ་གཙོ་བོ་དེ་རེད། མཉམ་དུ་ཁེ་ཕན་ཟེར་ནའི་རེད་ཡོད་རེད་པ། འདི་གང་ཟག་རྒྱ་གར་ལ་མཛད་དཀའ་མ་ཡོང་བ་དང་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་ཡང་སྡིངས་ཆ་བསྐྲུན་པའི་ཐོག་ནས་ཨ་ནི་བོད་དོན་ཁྱབ་བསྒྲགས་བྱས་ཏེ་བོད་དོན་རྒྱབ་སྐྱོར་རག་ཡ་ལ་དཔེ་འདྲ་ཞིག་ཐུགས་ཕན་གསོས་ཀྱི་ཡོད་རེད། དེ་སོང་ཙང་ཁོ་རང་དྲི་བ་མཐའ་མ་འདི་འདི་མེད་ན་གཞན་གང་ཡིན་ཟེར་ཡ་ཤོར་བ། གཞན་གང་ཡིན་བྱས་བྱས། གཞན་འདི་གས་ཀྱིས་རྒྱ་གར་ལ་མཛད་དཀའ་མེད་པ་ཅིག་དང་ཕྱི་རྒྱལ་ཁག་ལ་དེ་འདྲའི་ཁོར་ཡུག་བསྐྲུན་ཡ་སྡིངས་ཆ་བསྐྲུན་ཡ་ཤོར་བ། ཁག་སེ་ཡོད་རེད་ཞེས་ཞུ་ཡ་ཡིན་ལགས་འོང་། ལགས་སེ། དེ་ནས་སྲིད་སྐྱོང་མཆོག་ལ་ད་ལྟ་འདི་ཡིན། ལྡི་ལི་གཙུག་ལག་སློབ་གཉེར་ཁང་འགྲིམ་བཞིན་པའི་སློབ་མ་ཅིག་ཡང་བཀའ་འདྲི་འདི་འདྲ་ཞིག་གནང་གི་འདུག་སྤྱིར་བཏང་ནམ་རྒྱུན་དུ་ང་ཚོའི་ཁ་རོ་སྡིངས་ཆ་ཕྱི་རྒྱལ་གྱི་སྡིངས་ཆ་ཁག་ལ་ད་ཧོང་ཀོང་ལྟ་བུ་ང་ཚོས་ཅིག་སྒྲོམ་གཞི་ཅིག་བརྩི་གི་ཡོད་ལ་ནམ་རྒྱུན་དུ་ཅིག་གསུངས་བསྡད་ཡོད་རེད། ཡིན་ནའི་ད་རེས་ཉིན་ཞག་ཧོང་ཀོང་ནང་ལོགས་ལ་ཅིག་ངོ་རྒོལ་མང་པོ་ཞིག་ལངས་དགོས་དགོས་པ་རྒྱུ་མཚན་གཙོ་བོ་འདི་ཧོང་ཀོང་ནང་ལོགས་ལ་རྒྱ་ནག་གི་ཡིག་ཆ་དཀར་པོ་གསར་པ་ཞིག་བཏོན་ཤག White Paper ཅིག་བཏོན་ཤག་འདི་ནང་ལོགས་ལ་སྙིང་དོན་གཙོ་བོ་འདི་ག་རེ་ཞིག་རེད་ལབ་ན། ཧོང་ཀོང་གི་ད་ལྟའི་སྒྲོམ་གཞི་འདི་ཐོབ་ཐང་མ་རེད་ཟེར་ར། འདི་ཁེ་ཕན་བསྐྲུན་བཞག་རྒྱུ་ཞིག་རེད། དཔེ་བཞག་ན་privilege རེད་ཟེར། འདི་right མ་རེད་ཟེར་ར། འདི་ཡིན་དུས་ནི་ག་དུས་འགྱུར་བ་བཏང་སྟངས་ཤིག་གོ་བ་ཅིག་འདུག་གོ་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ཟེར་ར། དེ་འདྲ་ཡིན་ན་ད་ལྟའི་ཆ་ལ་ང་ཚོའི་དབུ་མའི་ལམ་གྱི་སྒྲིག་གཞི་འདི་འོག་ལ་སྒྲོམ་གཞི་འདི་འོག་ལ་མ་འོངས་པ་ཅིག་རྒྱལ་ཁ་ཐོབ་པ་ཡིན་ན་ཡང་འདི་ག་དུས་ཅིག་ག་རེ་འགྱུར་བ་བཏང་སྟངས་ཤིག་དང་ག་དུས་མེད་པ་བཟོས་བཟོས་ཅིག་གོ་བ་ཞིག་སླེབས་ཀྱི་འདུག་ཟེར་ར། འདི་ལ་སྲིད་སྐྱོང་མཆོག་གིས་ག་རེ་གསུང་ཡ་ཡོད་ན་ལབ་ནས་དྲི་བ་ཅིག་ཡིན། རེད། ད་ཧོང་ཀོང་རྩོད་གཞི་འདི་རྒྱ་ནག་གི་རྩ་ཁྲིམས་ཀྱི་དོན་ཚན་31འོག་ལ་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་ཡ་ཅིག་ཡོད་རེད་པ། ཚད་མཐོ་བའི་རང་སྐྱོང་གི་རང་སྐྱོང་ཡོད་པའི་འཛིན་སྐྱོང་ཅིག་གི་ཁོ་རང་ཚོ་ལ་ད་འདི་ཐོབ་ཐང་ཅིག་བསྐྲུན་བཞག་པ་ཞིག་རེད། བོད་མི་གི་རྩོད་ཡ་འདི་ཡོད་རེད། བོད་མི་སྒྲིག་འཛུགས་ཅིག་ད་ལྟ་ང་ཚོ་ཞུས་བསྡད་ཡ་འདི་མིང་དོན་མཚུངས་པའི་རང་སྐྱོང་ཟེར་ཡ་འདི་ཁོ་བཅའ་ཁྲིམས་ཀྱི་དོན་ཚན་གཞན་དག་ཅིག་ནས་དོན་ཚན་བཞི་པ་ཐོག་ནས་སླེབས་ཡོང་གི་ཡོད་རེད། མིང་དོན་མཚུངས་པའི་རང་སྐྱོང་ཟེར་ཡ་འདི་སླེབས་ཡོང་གི་ཡོད་རེད། ད་ཁོ་རང་དྲི་བ་འདི་ག་རེ་ཟེར་ན་གལ་ཏེ་བྱུང་བ་ཡིན་ན་ཡང་ཨ་ནི་ག་རེ་ཆགས་ཀྱི་རེད་ཟེར་ཡ་ཆགས་བསྡད་ཀྱི་ཡོད་རེད། ད་དེ་ཁོ་ན་དེ་ཆེན་པོ་ཞེ་དྲག་རེད་པ་གཅིག་གཉིས་ནི་དུས་རྟག་ཏུ་ང་ཚོ་ག་རེ་ཞུ་གི་ཡོད་རེད་ཟེར་ན། དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རྩོད་ཡ་ཅིག་ཡོད་རེད་པ། འདི་ཡི་ཕྱི་ལ་ཡོད་པའི་བོད་མི་བརྒྱ་ཆ་2དང་ཕྱེད་ཀ་གིས་ཨ་ནི་ཁོ་ག་རེ་ཅིག་གདམ་གས་རེད་པ། འདོད་པ་ག་རེ་ཡོད་ཅེས་བྱས་གདམ་ག་གནང་བ་ཡིན་ན་ཁོ་གདམ་ག་གཞིར་བཟུང་འགྲོ་ཡ་རེད་པ། འདི་མ་རེད། དབུ་མའི་ལམ་གྱི་སྲིད་བྱུས་ཡོང་དགོས་དོན་འདི་གཙོ་བོ་ག་རེ་ཟེར་ན། བོད་ནང་ལ་ཡོད་པའི་ས་ཡ་6་ནང་ནས་97%་དེ་ཕྱེད་ཀ་བོད་ནང་ཡོད་ཙང་། ཁོ་རང་ཚོ་གདུག་རྩུབ་འདི་འོག་ལ་མྱོང་དང་མྱོང་བཞིན་པ་ཡིན་དུས་སྐབས་ལ། ཆབ་སྲིད་ཀྱི་དམ་དྲག་ཁོ་རང་ཚོ་མྱོང་གི་ཡོད་རེད། ཁོར་ཡུག་གཏོར་བཤིག་ཁོ་རང་ཚོ་མྱོང་གི་ཡོད་རེད། རིག་གཞུང་རྩ་མེད་ཁོ་རང་ཚོ་བྱེད་ཀྱི་ཡོད་རེད། རྒྱ་ནག་དམིགས་ཡུལ་འདི་བོད་འདི་རྒྱ་ལ་བསྒྱུར་ཡག་དང་བོད་མི་འདི་རྒྱ་རིགས་ལ་བསྒྱུར་ཡག་གི་ད་འབད་བརྩོན་བྱེད་ཀྱི་ཡོད་རེད་པ། འདི་མྱོང་དང་མྱོང་བཞིན་པའི་གནས་སྟངས་འདི་ལས་ཡག་ག་ཞིག་འདི་ལས་དྲག་ག་ཞིག་ག་རེ་རག་ཐུབ་ཡག་འདུག་ད་རང་ལུས་མེར་སྲེག་བཏང་མཁན་130་བྱུང་བ་རེད། ཁོ་རང་རྩ་ཆེ་བའི་ལུས་སྲོག་ཡིན་ནའི་བློས་བཏང་བྱས། བོད་སྤྱི་པ་བློས་བཏང་ཡོང་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། བོད་ནང་ལ་ཛ་དྲག་ཆགས་ཡོད་ད། ཛ་དྲག་ཆགས་ཙང་ངའི་ལུས་སྲོག་ཡིན་ནའི་བློས་བཏང་དགོས། ཛ་དྲག་ཆགས་དུས་ཁྱེད་རང་ཚོ་གཅིག་བྱས་མི་འདུག་པས། བྱེད་རོགས་བྱེད་ཟེར་གྱི་ཡོད་རེད། འདི་སོང་ཙང་བོད་ནང་གནས་སྟངས་ཛ་དྲག་འདི་འདྲས་ཡོད་རེད་པ། འདི་གིས་ཀྱི་གནས་སྟངས་ཆགས་ཡོད། ད་འདི་ལ་ཡག་རུ་ག་འདྲས་བཏང་དགོས་ཀྱི་འདུག་འདི་ལ་ད་ལྟ་ཆབ་སྲིད་ཀྱི་དམ་དྲག་འདི་ལ་ཆབ་སྲིད་ཀྱི་རྨང་གཞི་གི་རང་དབང་ཡོད་པ། ཁོར་ཡུག་གཏོར་བཤིག་འདི་ལ་ཁོར་ཡུག་སྲུང་སྐྱོབ་ཀྱི་སྲིད་བྱུས། རིག་གཞུང་རྩ་མེད་ལ་རིག་གཞུང་མི་ཉམས་གོང་འཕེལ་གྱི་སྲིད་བྱུས། ད་ག་ནང་བཞིན་དཔལ་འབྱོར་དབྱེ་འབྱེད་འདི་ལ་དཔལ་འབྱོར་འདྲ་མཉམ་གྱི་སྲིད་བྱུས། འདི་གས་ཅིག་ཡོང་ཐུབ་ཡག་ལ་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་ནང་ཡོང་གི་འདུག་འདི་ཆེད་དུ་རེད། མ་གཏོགས་གཅིག་པའི་ཕྱི་ལ་དེ་ངས་ང་ཚོ་ད་རྒྱ་ཆེ་གཉིས་དེ་ཕྱེད་ཀ་ཡོད་རེད་བ། ཁོ་རང་ཚོ་འདུག་སེ་བལྟས་བྱས་ད་ང་ཚོ་ལ་ག་རེ་དགོས་རེད། འདི་བྱུང་བ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ཆོག་རེད། ད་འདི་ཁོ་བགྲོ་གླེང་གི་རྩོད་གཞི་རང་རེད། ཡིན་ནའི་བོད་ནང་གི་དངོས་ཡོད་གནས་སྟངས་འདི་ལ་ཡར་རྒྱས་བཏང་ཡ་ཆེད་དུ་ད་དབུ་མའི་ལམ་གྱི་སྲིད་བྱུས་བསྟན་བཞག་པ་ཆགས་ཡོང་གི་ཡོད་རེད་བ། འདི་སོང་འདི་དོན་དག་ལ་རེད་ཟེར་བྱས་ཞུ་ཡ་ཡིན་ལགས། འདི་སུ་གཞི་རྩའི་ཡང་ཧོང་ཀོང་ལ་རྩོད་ཡ་འདི་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་ནའི་རེད། ཚད་མཐོ་བའི་རང་སྐྱོང་གི་གནས་བབ་ཟེར་ནའི་རེད། འདི་དང་མིང་དོན་མཚུངས་པའི་རང་སྐྱོང་ཏོག་ཙམ་མ་འདྲ་རེད་ལགས། ད་གལ་སྲིད་ངས་ནོར་མེད་ན་ད་ལྟ་གང་ད་ལྟ་ཐོབ་ཐང་དང་དམིགས་བསལ་ཐོབ་ཐང་སྤྲད་བཞག་པ་གནད་དོན་གཉིས་འདྲ་བོ་ཆགས་ཀྱི་འདུག་ད་ལྟ་ཧོང་ཀོང་གི་གནད་དོན་འདི་ལ་ཡ་དམིགས་བསལ་ཐོབ་ཐང་སྤྲད་བཞག་པ་གཅིག་དང་། ཨ་ནི་ལོ་དུས་ཡུན་ངེས་ཅན་ཅིག་བར་ལ་ཡ་དམངས་གཙོ་སྤྲད་ཀྱི་ཡོད་པ་དང་། དེ་རྗེས་ལ་ཡ་ངེས་མེད་ཆགས་ཀྱི་ཡོད་པ་དེ་འདྲ་ཆགས་ཀྱི་འདུག་བསམ་གྱི་འདུག་ང་རང་ཚོ་བོད་པའི་གནས་སྟངས་ལ་ཡ་དེ་ག་རང་ཅིག་ཆགས་བསྡད་ཀྱི་རེད། མ་འོངས་པ་དེ་འདྲ་ཅིག་ཆགས་ཀྱི་རེད་དགོངས་མེད་ན། ད་ངའི་བསམ་པར་མ་འོངས་པ་དང་ན་དེ་བརྒྱབ་པ་ཡིན་ན་ད་ཞི་བདེ་བགྲོ་གླེང་ལ་མཐའ་ཡོད་མ་རེད་བ། རེད། གཞི་རྩའི་རེད། ཨ་ནི་ཧོང་ཀོང་ལ་97་ནས་བྱས་ཀྱི་ལོ་50་བར་དུ་ཟེར་ཡ་ཡོད་རེད། ཡོད་རེད་བ་ལ། ད་དེ་ཚོ་ན་རྒྱ་ཡོང་དུས་ཁོང་ད་ནི་ཆགས་ན་ཟེར་ཡ་ཡོད་རེད། མ་ཆགས་ན་ཟེར་བ་རེད། ད་ཆགས་ན་ཟེར་གྱི་ད་འདི་སྒང་བགྲོ་གླེང་བྱེད་པ་ཡིན་ན་ད་ཆགས་ན་གཞི་བཞག་པའི་ཐོག་ནས་བགྲོ་གླེང་བྱས་ན་ཡང་ཁོ་ལམ་ཅིག་འགྲོ་གི་རེད་བ། ད་ཡིན་ནའི་ཁོ་གཞི་རྩའི་ང་ཚོ་ད་བོད་པ་དངོས་གནས་རང་ཁག་ཅིག་ཡོད་མ་རེད། ང་ཚོ་ནང་མི་ནང་ལ་རྒྱ་ནག་གིས་ད་བོད་བཙན་བཟུང་བྱས་པ་ནས་བྱས་བྱས་ནང་མི་ནང་ལ་མི་གཅིག་གཉིས་མ་གྲོངས་མཁན་དང་། མི་གཅིག་གཉིས་སྡུག་པོ་མ་མྱངས་མཁན་སུ་གང་ཡོད་མ་རེད་བསམ་གྱི་འདུག་མེད་ཡོང་དུས་ཁོ་ལ་རང་བཞིན་གྱི་ན་ཚ་དེ་ཡོད་རེད་བ། སུ་ཡིན་ནའི་ན་ཚ་དེ་ཡོད་རེད། འདིའི་སྒང་ལ་རྒྱ་ནག་གཞུང་གིས་ལོ་50་ནང་ལ་བྱེད་སྟངས་དེ་བལྟས་པ་ཡིན་པ་ཡིན་ན་དོགས་པ་ཟ་དགོས་ཡ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ཡོད་རེད་དེ། ཡིན་ན་ཡང་ད་གོང་དུ་ཞུས་པ་ནང་བཞིན་97%་དང་ཕྱེད་ཀ་བོད་ནང་དོན་གྱི་བདག་པོ་ཁོ་རང་ཚོ་སྡུག་པོ་མྱངས་དང་མྱོང་བཞིན་པ་ཡིན་དུས་སྐབས་ལ་ཁོ་ཚོའི་གནས་སྟངས་འདི་ཡར་རྒྱས་བཏང་ཡ་ང་ཚོ་ལ་འགན་ཡོད་རེད་ཡོད་མ་རེད་དེ་རེད་བ། མ་གཏོགས་གཅིག་པས་ང་ཚོ་ལ་ཧོང་ཀོང་ནང་བཞིན་དགོས་གཉིས་དགོས་ལབ་བྱས་ལབ་བྱས་བྱས་ང་ཚོ་རེ་འདུན་བཏོན། ཨ་ནི་ལོ་50་ལོ་100་སྒུག་བསྡད་ཀྱི་ཡིན་ཟེར་ན། འདི་འགྲིག་གི་རེད་པས་ཟེར་གྱི་རེད་བ། འདི་སོང་ཙང་འཛིན་སྐྱོང་ནང་ལ་ཡོད་པའི་གི་ཡོད་རེད་བ། ད་ཁོ་དགོངས་ཚུལ་དང་ཕྱི་ལ་ཡོད་པའི་དགོངས་ཚུལ་གཉིས་ཏོག་ཙམ་ཁག་ཁག་ཡོད། འཛིན་སྐྱོང་ནང་ལ་ཉིན་རེ་ཉིན་རེ་བོད་ནང་ལ་ཡོད་པའི་བོད་མིའི་ཆེད་དུ་ཁོ་རང་ཚོ་གནས་སྟངས་འདི་ག་འདྲས་ཡར་རྒྱས་གཏང་དགོས་ཀྱི་འདུག་བྱས་ཅི་འགྲོ་དགོས་ཀྱི་རེད། ད་ཕྱི་ལ་ཡོད་མཁན་ཚོ་ཏན་ཏན་རང་གཞི་རྩའི་བསམ་བློ་གི་རྨང་གཞི་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ཨ་ནི་འདི་འདྲས་བྱས་ན་འགྲིག་མི་ཡོང་། འདི་འདྲས་བྱས་ན་འགྲིག་མི་ཡོང་བྱས་བྱས་བསམ་བློ་བཏང་བྱས་དགོངས་པ་བཞེས་ན་བཞེས་ཆོག་གི་རེད་བ། གང་ཟེར་ན་ཁོ་རང་ཚོ་ལ་འདི་མེད་ན་མེད་ན་བྱས་བསམ་བཞེས་ཆོག་གི་རེད། གསུང་གི་ཆོག་གི་རེད། གང་ཟེར་སང་ཉིན་ཁོ་འགན་ཞིག་གང་ཡོད་མ་རེད་བ། དེ་གོང་དུ་ཞུས་པ་ནང་བཞིན་རེད། ད་འཛིན་སྐྱོང་ནང་ལ་ཡོད་ཙང་ངས་ག་རེ་བཤད་པ་ཡིན་ན་ཡང་རྒྱ་གར་གཞུང་ལ་མཛད་དཀའ་ཆགས་པ་ཡིན་པ་ཡིན་ན། རེད་བ། ག་རེ་ཆགས་ཀྱི་རེད་བསམ་བཏང་དགོས་རེད་བ། དཔེར་ཆ་བཞག་ན་རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་བལ་ཡུལ་ལ་ཡོད་པའི་ང་ཚོ་དོན་གཅོད་ཁང་སྒོ་བརྒྱབ་པ་རེད། རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་བལ་ཡུལ་གཞུང་གིས་བོད་མི་ལ་དམ་དྲག་ཞེ་པོ་བྱེད་ཀྱི་ཡོད་རེད། རེད་བ་ལ། ང་ཚོས་གང་བྱས་ཡོད་མ་རེད། ད་བྱེད་ཀྱི་ཡོད་རེད། ང་ཚོ་ག་རེ་བྱས་ཡོད་རེད་ད། སྒྲིག་འཛུགས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། བོད་མི་འཛམ་གླིང་ལ་ཡོད་མཁན་ཚང་མ་ལ་དགོངས་ཚུལ་མང་པོ་ཞེ་པོ་ཅིག་ཡོད། ད་ག་རེ་བྱས་འདུག་ལ། རེད་བ་ལ། ཞེ་པོ་ཞེ་པོ་ཅིག་གང་བྱས་མི་འདུག་ཨ། ལགས་སེ། དེ་ནས་དྲི་བ་གཅིག་ད་ལྟ་འདི་འདྲ་ཅིག་འདུག་ལ། ད་དབུ་མའི་ལམ་གྱི་གནས་སྟངས་འདི་ངས་བལྟས་པ་ཡིན་ན། ད་ང་རང་སྒེར་གྱི་སྤྱིར་བཏང་ངས་ཞེ་པོ་གལ་ཤེས་ཀྱི་མ་རེད་དེ། ཡིན་ནའི་ད་བོད་པ་སྒེར་གཅིག་ཡིན་དུས་ཙམ་པ་ཁོ་འགན་ཅིག་ཆགས་ཡོད་དུས། ང་ཚོ་ད་འཐབ་རྩོད་ཀྱི་ཐོག་ལ་འགན་ཡོད་དུས། ཨ་ནི་ངས་ག་རེ་མཐོང་གི་འདུག་ཟེར་ན། དབུ་མའི་ལམ་གྱི་དགོངས་གཞི། ཨ་ནི་དབུ་མའི་ལམ་གྱི་སྒྲིག་གཞི། དབུ་མའི་ལམ་གྱི་ཅིག་ལས་གཞི་ཟེར་ཡ་དེ་ཚོ། ལྟ་གྲུབ་ཟེར་ཡ་དེ་ཚོ་ང་ཚོས་འགྲེལ་བཤད་རྒྱབ་དགོས་ཡ་ཡོད་མ་རེད། གཙང་མ་གཙང་རྐྱང་ཁོ་ད་ག་ནང་བཞིན་ཚགས་ཚུད་པོ་ཞེ་པོ་ཅིག་བྱས་བྱས། ཨ་ནི་གྲོས་ཚོགས་ནང་ལོགས་ལ་ཨ་ནི་ཅིག་བརྒྱ་ཆ་མཐོ་པོ་ཅིག་ཡར་སླེབས། མི་མང་ནང་ལོགས་ལ་ཡིད་ཆེས་ཆེན་པོ་ཞེ་པོ་ཅིག་བྱས། ཨ་ནི་བཀའ་དང་ལམ་སྟོན་དེ་ཚོ་གསལ་པོ་ཞེ་པོ་ཅིག་བྱས། འདི་འདྲས་མང་པོ་ཅིག་ཡོད་དུས་འདིའི་ཐོག་ལ་ང་ཚོ་རྩོད་གཞི་གལ་ཆེ་གི་མ་རེད་བསམ་གྱི་འདུག་ཡིན་ནའི་གཙོ་བོ་ད་ལྟ་ངེད་ཀྱིས་སྲིད་སྐྱོང་མཆོག་ལ་ཡ་ད་ཅིག་དྲི་བ་འདྲ་བོ་ཅིག་ཕུལ་དགོས་ཀྱི་ཡོད་ན་རེད་བ། ད་ང་མི་མང་སྒེར་ཅིག་ཡིན་པའི་ཆ་ནས་ངས་ག་རེ་ཞུ་ཡ་རེད་ལབ་པ་ཡིན་ན། ད་ད་ལྟ་ཡོད་བཞིན་པའི་ང་ཚོའི་གི་ལངས་ཕྱོགས་དང་ལྟ་གྲུབ། འདི་ཨ་ནི་ཅིག་ཚགས་ཚུད་པོ་དང་མྱུར་པོ། ཨ་ནི་ཅིག་གི་རླབས་ཆེན་པོ་ཡོང་ཡ་ལ། ཨ་ནི་འདི་འདྲའི་གི་ཐོག་ལ་ཡ་ད་ཅིག་གི་ཐབས་ལམ་འདྲ་བོ་ཅིག་དང་། ཨ་ནི་ཅིག་གི་འདི་མ་ཡིན་པའི་གི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ང་ཚོ་ཡིན་ན་ཨ་ནི་འདི་འདྲའི་ཐོག་ལ་ཡ་ད་ཨིན་ཇིའི་ནང་ལ་ཀྲུའུ་ལི་ན་ཞིག་འདུག་འདི་འདྲའི་གི་བཟོ་འདྲ་བོ་བྱས་བྱས་ནས་ད་གང་ལྟར་ཐབས་ཤེས་འདྲ་མི་འདྲ་འདི་འདྲའི་ཚགས་ཚུད་པོ་ཡོང་ཡ་ལ་ག་ཚོད་ཞིག་ཡར་རྒྱས་བཏང་ཐུབ་གནང་གི་རེད། འདི་འདྲའི་ཐོག་ལ་ཡ་ཨ་ནི་དགོངས་བཞེས་ག་ཚོད་རྒྱ་ཆེན་པོ་བཞེས་ཀྱི་ཡོད་ན་ཟེར་ད་དྲི་བ་འདི་འདྲ་འདྲ་བོ་ཞིག་མེད་འགྲོ་བསམ་གྱི་འདུག་ངས། ལགས་རེད། ད་དབུ་མའི་ལམ་ཐོག་ནས་གཞི་རྩའི་རེད། མི་མང་མང་ཆེ་དབུ་མའི་ལམ་རྒྱབ་སྐྱོར་ཡོད་པ་འདི་གསལ་པོ་རེད་བསམ་གྱི་འདུག་ཡིན་ན་ཡང་ད་ང་ཚོས་རྟོག་ཞིབ་འདི་འདྲ་བྱས་པ་རེད། བྱས་ཡོང་དུས་སྒང་ལ་ད་དོན་དམ་པའི་ཐོག་འགྲོ་བ་དངོས་གནས་ར་ཁ་ཡོད་ལག་ཡོད་གཏིང་ཟབ་པོ་ག་ཚོད་ཤེས་ཀྱི་འདུག་ཟེར་ང་ཚོས་ཞིབ་འཇུག་བྱས་ཡོང་དུས་སྒང་ལ་མི་མང་ནང་ལ་ཡང་གཏིང་ཟབ་པོ་མ་ཤེས་མཁན་མང་པོ་ཅིག་རེད་ཤག་འདི་སོང་ཙང་ད་ལན་དབུ་མའི་ལམ་གྱི་གོ་རྟོགས་སྤེལ་ཡག་གི་ལས་འགུལ་སྤེལ་ཡག་དེ་གཙོ་བོ་རྒྱལ་སྤྱི་ལ་དམིགས་པ་རེད། ད་ངས་རྗེས་ལ་ཞུ་ཆོག་པ་ཞིག་བོད་མི་ནང་ལོགས་ལ་ཡིན་པ་ཡིན་ནའི་དབུ་མའི་ལམ་དེ་འདྲ་ཞིག་རེད་ད། དོན་དམ་པའི་ཐོག་གཏིང་ཟབ་པོ་དེ་འདྲ་རེད་ད་བྱས་བྱས་ང་ཚོ་གསལ་བཤད་བྱས་ཏེ་གལ་ཆེན་པོ་ཞེ་དྲག་མཐོང་སོང་། ད་ནང་བཞིན་རྒྱལ་སྤྱིའི་ཐོག་ནས་ང་ཚོས་གོ་རྟོགས་སྤེལ་ཡག་དེ་གལ་ཆེན་པོ་མཐོང་དགོས་དོན་འདི་ད་སྲིད་སྐྱོང་གཙོས་པའི་བཀའ་བློན་རྣམས་མང་པོ་ཞེ་པོ་ཅིག་དང་ཕྱི་རྒྱལ་ཁག་ལ་མང་པོ་ཅིག་ཕེབས་པ་རེད་པ། ང་ཚོ་སྡོམ་ཅིག་བརྒྱབ་ཡོང་དུས་སྐབས་ལ། ད་དབུ་མའི་ལམ་སྐོར་ནས་མཁྱེན་མཁན་མང་པོ་ཞེ་དྲག་འདུག་དེ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་དྲག་འདུག་མ་མཁྱེན་མཁན་མང་པོ་ཞིག་འདུག་འདི་ནང་ནས་ད་ཉེ་ཁ་སུ་སེམས་འཚབ་བྱེད་དགོས་ཡ་ཅིག་ཡོད་རེད་པ། ང་ཚོས་འདི་ག་རེ་འདུག་ཟེར་ན་འགའ་ཤས་ལ་རྦད་ཁོ་རང་ཨ་ནི་གོ་རྟོགས་ལོག་པ་ཕྱིན་ཤག་དེ་ཆེད་དུ་མངགས་ནས་རྒྱ་ནག་གི་སྐུ་ཚབ་འདི་གས་ཕྱི་རྒྱལ་ཁག་ལ་ཕེབས་བྱས་འགྲེལ་བཤད་ལོག་པ་རྒྱག་བྱས་གོ་གནོད་ཐེབས་ཤག་མང་པོ་ཞེ་དྲག་ཞིག་འདུག་གོ་གནོད་ཐེབས་པ་ལ་བརྟེན་ནས་ཨ་ནི་བོད་མི་སྒྲིག་འཛུགས་སྒང་ལ་ཨ་ནི་ཁོ་རང་ཚོ་གཟིགས་ཕྱོགས་དང་གནང་ཕྱོགས་སྒང་ལ་ཡིན་ན་ཡང་དོ་ཕོག་འགྲོ་གི་འདུག་འདི་སོང་ཙང་ཨ་ནི་ང་ཚོས་གོ་རྟོགས་སྤེལ་དགོས་འདུག་བྱས་རྗེས་ཁ་སང་གསར་འགོད་ལྷན་ཚོགས་བསྐོངས་ཡོང་དུས་སྒང་ལ་ཉེ་བའི་ཆ་ནས་ཕལ་ཆེར་ཉེ་བའི་བཙན་བྱོལ་ལོ་རྒྱུས་ནང་ལ་ཕལ་ཆེར་ཁྱབ་བསྒྲགས་ཆེ་ཤོས་རེ་ཕྱིན་ཡོད་རེད། གསར་འགྱུར་བརྒྱུད་ལམ་ཚགས་པར་ཁག་སྐད་གྲགས་ཆེ་རིགས་ཆེ་ཚད་ནང་མང་ཆེ་ལ་འཁོད་ཡོད་རེད། འདི་བརྒྱུད་བྱས་གང་ལ་གང་འཚམ་ཅིག་ཁྱབ་བསྒྲགས་ཕྱིན་བྱས་ད་ཕལ་ཆེར་ལུང་པ་ཁག་རེ་གཉིས་ཅིག་ནང་ལ་ཨ་ནི་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་ང་ཚོའི་བོད་དོན་རྒྱབ་སྐྱོར་བྱེད་མཁན་མང་པོ་ཁོང་ཚོ་འཛོམས་པའི་ཐོག་ནས་ཚོགས་འདུ་བསྐོང་ཡག་གི་དེ་འདྲའི་གི་ང་ཚོ་ཡང་ལས་འགུལ་སྤེལ་དེ་འདྲའི་ཡོང་གི་འདུག་དེ་ཡོང་དུས་སྒང་ད་ང་ཚོའི་ཕྱི་རྒྱལ་ཁག་གི་རྒྱལ་ས་རྒྱལ་ས་ལ་བཅར། གནད་ཡོད་མི་སྣ་ལ་བཅར་བྱས་དང་པོ་དབུ་མའི་ལམ་འདི་རེད་ད། རྒྱ་ནག་གཞུང་གི་སྐུ་ཚབ་འདི་གས་ཀྱི་འགྲེལ་བཤད་ལོག་པ་རྒྱག་པ་འདི་མ་རེད་ད་བྱས་བྱས་གསལ་བཤད་གནང་དགོས་ཡ། འདི་ལ་དཔག་པའི་ཨ་ནི་ང་ཚོ་ལས་འགུལ་ག་རེ་སྤེལ་དགོས་ཀྱི་འདུག་ད་ང་ཚོ་ད་ལྟའི་ཆ་ལ་ད་ལོ་གཅིག་ནང་ལ་ཨ་ནི་ང་ཚོའི་ལས་འགུལ་འདི་འདྲའི་ག་ཚོད་རེད། ག་རེ་བྱེད་དགོས་ཀྱི་འདུག་ཟེར་ཡ་ཅིག་རེད། འདི་སྒང་ལ་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་ནས་ག་རེ་བྱེད་དགོས་འདུག་མི་འདུ་འཛོམས་ཆེན་པོ་འདི་འདྲ་ཡོད་པའི་སྐབས་ལ་ག་རེ་བྱེད་དགོས་ཀྱི་འདུག་ཡང་ང་ཚོའི་བརྙན་འཕྲིན་བརྒྱུད་ནས་ག་རེ་བྱེད་དགོས་ཀྱི་འདུག་འདི་གས་ང་ཚོས་འབད་བརྩོན་བྱས་ནས་བྱས་དང་བྱེད་བཞིན་པ་ཡིན་ལགས། ལགས་སེ། ད་ལྟ་དབུ་མའི་ལམ་འདི་འབྲེལ་བའི་སྒང་ལ་ཡ་ད་ད་ལྟ་དབུས་ལ་བཞུགས་མཁན་རྣམ་པ་ཚོ་རེད། གཤམ་འོག་མང་ཚོགས་ཁྲོད་ལ་ཡ་ད་ང་ཚོས་ད་ཉིན་རེའི་འཚོ་བའི་ནང་ལ་ཡ་ལས་ཀ་བྱེད་བསྡད་པའི་སྐབས་ལ་ཡ་མང་པོ་ཅིག་གིས་ད་རྒྱབ་སྐྱོར་ཡོད་པ་ད་ཧ་གོ་བ་ད་མང་ཆེ་བ་དེ་ཆགས་བསྡད་འདུག་ཡིན་ནའི་ཁོང་ཚོའི་གི་བློ་འཚབ་བྱེད་གཅིག་དེ་རེད་ཤག་ད་དེ་ཤག་ཁོ་རང་ཚོས་དེ་འདྲ་གསུང་གི་འདུག་ད་ང་ཚོ་མང་ཚོགས་མི་རེ་ངོ་རེ་ངོས་ནས་ཨ་ནི་དབུ་མའི་ལམ་དང་འབྲེལ་བའི་སྒང་ལ་ཡ་འགན་ག་རེ་འཁྱེར་དགོས་ཀྱི་ཡོད་རེད། ལས་འགུལ་ག་འདྲ་ཞིག་སྤེལ་དགོས་ཀྱི་རེད། དེ་འདྲ་གསུང་གི་འདུག་འདིའི་ཐོག་ལ་ཡ་སྲིད་སྐྱོང་མཆོག་ནས་ལམ་སྟོན་ག་རེ་ཡིན་ན། ད་གཞི་རྩའི་རེད། དབུ་མའི་ལམ་དང་པོ་ཆ་ཚང་ང་ཅིག་ཡོད་རེད་བ། ག་ལ་ཏོ་དེ་ཆ་ཚང་ང་ཅིག་མཁྱེན་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། དེ་ཚོ་ང་ཚོ་དྲ་རྒྱ་ཡོད་པ་བྱས། འདི་དང་འབྲེལ་བའི་ཐོག་ནས་ལས་འགུལ་སྤེལ་སྟངས་ག་རེ་ཡིན་ན་སྤེལ་ཆོག་གི་རེད་བ། སྤེལ་མ་ཆོག་ཡ་ཅིག་ཡོད་མ་རེད། དཔེར་ན་ག་འདྲས་གསུངས་ན། ད་མཐོ་སློབ་ཁག་ལ་ཕེབས་བྱས་བོད་དོན་སྐོར་ནས་ཡོད་རེད་བ། ཁྱབ་བསྒྲགས་གནང་ཡ། ད་ནང་བཞིན་དཔེར་ན་ཆ་བཞག་ན་ད་ང་ཚོའི་མི་མང་འཛོམས་པའི་ཐོག་ནས་ལས་འགུལ་ག་རེ་ཞིག་སྤེལ་གྱི་ཡིན་ན་ཡང་བཀའ་ཤག་ལམ་སྟོན་གསལ་པོ་ཡོད་རེད། ཞི་བའི་ཐོག་ནས་ཁྲིམས་མཐུན་ཡིན་པ་ཆེ་མཐོང་ལྡན་པའི་ཐོག་ནས་སྤེལ་རོགས་གྱིས་ཞེས་ཞུས་བཞག་འདི་གས་གསུམ་གཞི་བཞག་པའི་ཐོག་ནས་ད་མི་མང་འདུ་འཛོམས་གནང་གི་ཡོད་ནའི་རེད། ཨ་ནི་སྐད་འབོད་རྒྱག་གི་ཡོད་ནའི་རེད། རེད་བ། ཨ་ནི་ཡང་ཚོགས་འདུ་ཚོགས་ཀྱི་ཡོད་ནའི་རེད། ཨ་ནི་ཡང་ཁོ་མཐོ་སློབ་ཁག་ལ་བཅར་བ་ཡིན་ནའི་རེད། ཨ་ནི་ཁོ་ མཁས་དབང་ཡོད་ས་བཅར་བ་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པའི་གི་ཚོགས་འདུ་ཁག་ལ་བཅར་བ་ཡིན་ནའི་རེད། ག་འདྲའི་ཅིག་ལ་བཅར་བ་ཡིན་ནའི་ཡང་ག་རེ་ཅིག་གསུང་གི་ཡིན་པ་ཡིན་ནའི་ཡང་གསུང་མ་ཆོག་ཅེས་ཡོད་མ་རེད། དེ་སོང་ཙང་དབུ་མའི་ལམ་གཞི་བཞག་པའི་ཐོག་ནས་ལས་འགུལ་ག་འདྲ་ཞིག་སྤེལ་གྱི་ཡིན་པ་ཡིན་ནའི་ཡང་ཁྲིམས་མཐུན་ཞི་བའི་ཐོག་ནས་ཆེ་མཐོང་ལྡན་པ་ཡིན་ན་སྤེལ་ཆོག་གི་རེད། དེ་མ་གཏོགས་གཅིག་པའི་དབུ་མའི་ལམ་ཡིན་པ་ཡིན་ན་འདི་བཤད་ཆོག་གི་མ་རེད། འདི་བཤད་ཆོག་གི་རེད་ཟེར་ནས་གང་ཡིན་དགོས་ཀྱི་ཡོད་མ་རེད་ལགས་འོང་། དེ་སོང་ཙང་འགའ་ཤས་འདི་ཟེར་གི་བ་ཟེར། དབུ་མའི་ལམ་ཡིན་པ་ཡིན་ན་ང་ཚོ་ག་རེ་བྱེད་དགོས་རེད་ཟེར། ག་རེ་གནང་ན་རེད་ལགས་འོང་། ག་རེ་གནང་ན་ག་རེ་གནང་ན་འགྲིག་གི་རེད་ཞེས་ཞུ་ཡ་ཡིན་ལགས་རེད། མཚམས་འདི་ནས་ངས་སྲིད་སྐྱོང་མཆོག་ལ་ཡ་ད་ལྟ་བཙན་བྱོལ་བོད་མིའི་སྐུ་ཚབ་མཚོན་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་ཁག་ཅིག་ལ་ཡ་ང་ཚོས་ད་སྲིད་སྐྱོང་མཆོག་ལ་ཡ་བཀའ་འདྲི་ཞུ་ཡ་ག་རེ་ཡོད་ཅིག་བཅར་འདྲི་ཞུས་པ་དེ་ཚན་པ་ཅིག་འགོ་འཛུགས་ཞུ་གི་ཡིན། ཐོག་མ་དེ་ལ་ད་ལྟ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་སྒྲོལ་མ་ལགས་ཀྱིས་འདི་འདྲ་ཅིག་གསུངས་གནང་གི་འདུག། སྲིད་སྐྱོང་མཆོག་གིས་2013་ཕྱི་ཟླ་5་པའི་ནང་ལ་ཨ་རི་ལ་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་རི་གི་CFR་གིས་ཨ་ནི་བཅར་འདྲི་ཞུ་བའི་སྐབས་ལ་ཡ་ཨ་ནི་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འོག་ནས་ཨ་ནི་ང་ཚོས་ཀྱི་མང་གཙོ་རྩོད་ཀྱི་མེད། ཡིན་ན་ཡང་འདོད་པ་ཡོད་དེ་འདྲས་ཅིག་བཀའ་གནང་འདུག། དེ་འདྲས་ཡིན་དུས་ཙང་ནས་དེ་ཡིན་ན་ད་ལྟ་ང་ཚོ་བཙན་བྱོལ་ནང་ལ་ཡ་གོང་ས་མཆོག་གིས་གསོལ་རས་བསྩལ་བའི་གི་མང་གཙོ་རྩ་ཆེན་འདི་ཨ་ནི་ང་ཚོས་ད་ག་རེ་ཟེར་རེད། རང་སྐྱོང་གི་གནས་བབ་གྲུབ་པའི་སྐབས་ཤིག་ལ་ཨ་ནི་ད་ལྟ་བཙན་བྱོལ་ནང་གི་མང་གཙོ་གི་གནས་བབ་དེ་ག་འདྲས་ཅིག་ལ་འགྱུར་གྱི་རེད། དེ་ཅིག་བཀའ་འདྲི་ཞུ་ཡིན། འདི་Council on Foreign Relations་ཡོད་རེད། ད་འདི་དྲི་བ་མང་པོ་ཞིག་འགྲོ་རེད་བ། ད་འདི་ང་དྲི་བ་ག་རེ་བཀོད་པ་རེད་ཟེར་ན། དེ་དུས་གང་ལ་ཨ་ནི་ད་ཁྱེད་རང་ཚོ་མིང་དོན་མཚུངས་པའི་རང་སྐྱོང་དགོས་ཟེར་ཡ་དེ་ནང་ལ། ཨ་ནི་གཏམ་བརྗོད་རང་དབང་ཡོད་པ་དང་འོས་ཤོག་ཆོག་འོས་བླུགས་བྱས་འགོ་ཁྲིད་བདམས་ཆོག་ཡ་གི་དམངས་གཙོ་འདི་དགོས་ཡོད་ཟེར་གྱི་ཡོད་རེད་པས་ཞེས་དྲི་བ་ཅིག་ཡོད་རེད། དྲི་བ་ཁ་ཁ་འདི་ཅིག་ཡོད་རེད། དེ་ནི་ངས་ལན་ག་རེ་ཞུས་པ་རེད་ཟེར་ན། དམངས་གཙོ་འདི་ང་ཚོས་ལག་བསྟར་བྱེད་ཀྱི་ཡོད་རེད། རེད་པ་ལ། ད་ག་ནང་བཞིན་དམངས་གཙོ་འདི་ང་ཚོའི་མངོན་འདོད་རེད། ཡིན་ནའི་ཡང་མིང་དོན་མཚུངས་པའི་རང་སྐྱོང་དགོས་ཟེར་འདི་ནང་ལ་དམངས་གཙོ་འདི་ཆ་རྐྱེན་མ་རེད། ངས་འདི་ཞུས་ཡོད་རེད་ད། འདི་གང་ལ་ཟེར་ན་མིང་དོན་མཚུངས་པའི་རང་སྐྱོང་དང་འདི་གི་ཟུར་བཞག་ཡིག་ཆ་ཡོད་རེད། ནོ་ཊི་སི། འདི་ནང་ལ་གསལ་པོ་ཞིག་ཐག་ཡོད་རེད། Three adherence་ཞེས་བྱས་ང་ཚོས་རྒྱུགས་སྐྱོང་ཡ་གསུམ་ཡོད་རེད་པ་ལ། དཔེ་གསལ་པོ་རེད། སྤྱི་ཚོགས་རིང་ལུགས་ཀྱི་ལྟ་བ། དམར་ཤོག་ཚོགས་པ། རྒྱ་ནག་རྩ་ཁྲིམས། འདི་གས་མུ་མཐུད་གནས་ཀྱི་རེད་ལབ་ཡོད་རེད་ད། འདི་གས་མུ་མཐུད་གནས་ཀྱི་རེད་ལབ་ཡོད་ན་རེད་ད། མིང་དོན་མཚུངས་པའི་རང་སྐྱོང་གི་ཡིག་ཆ་དང་ཟུར་བཞག་ཡིག་ཆ་ནང་འདི་ཡོད་རེད་ད། འདི་ཡོད་པ་ཡིན་ན་ནི། གཏམ་བརྗོད་རང་དབང་ཡོད་པ་དང་འོས་ཤོག་བླུགས་བྱས་འགོ་ཁྲིད་བདམས་ཆོག་ཡ་གི་དམངས་གཙོ་ཡོད་རེད་པ། ད་འདི་གི་ནང་ཡོད་མ་རེད་པ། ད་ལྟའི་རྒྱ་ནག་གི་སྒྲིག་འཛུགས་འདི་ནང་འདི་ཡོད་རེད་པས། གཏམ་བརྗོད་རང་དབང་དང་འོས་ཤོག་བླུགས་བྱས་འགོ་ཁྲིད་བརྗེ་པོ་རྒྱག་ཡོད་རེད་པས། ཡོད་མ་རེད་པ། ད་ནི་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ། དམར་ཤོག་ཚོགས་པ། ད་ག་ནང་བཞིན་རྒྱ་ནག་གི་བཅའ་ཁྲིམས་མུ་མཐུད་ནས་གནས་ཀྱི་རེད་ལབ་ན། གནས་ཀྱི་རེད་ལབ་པ་ཡིན་ན་ད་ལྟ་རྒྱ་ནག་ལ་མེད་པ་ཅིག་ང་ཚོ་དགོས་ཡོད་ལབ་འགྲིག་མ་རེད། འདི་སྒྲོམ་གཞི་འདི་ནང་ལ་ང་ཚོ་མིང་དོན་མཚུངས་པའི་རང་སྐྱོང་དགོས་ཡོད་ཟེར་བ་རེད་པ། ད་འདི་ངས་འདི་ཞུས་པ་རེད། ད་འདི་ཁོ་མིང་དོན་མཚུངས་པའི་རང་སྐྱོང་གི་ད་ལྟ་ཡིག་ཆ་ཅིག་ཡོད་རེད་པ། ཡིག་ཆ་ཟུར་བཞག་ཡིག་གཉིས་ཡོད་རེད་པ། འདི་ག་ཡག་པོ་གཟིགས་བཞག་པ་ཡིན་ན་འདི་གའི་ནང་ལན་ཐེབས་ཐེབས་པ་རེད་བསམ་གྱི་འདུག། ད་ལྟ་དྲི་བ་གཉིས་པ་ཅིག་ག་རེ་བཀོད་པ་རེད་ཟེར་ན། བཙན་བྱོལ་ལ་ཡོད་བཞག་པའི་གི་ཨ་ནི་ང་ཚོ་བེད་ཁོ་རང་འཛམ་གླིང་སྤྱི་ཡོངས་ནས་བསྔགས་བརྗོད་བྱེད་དགོས་ཞིག་ང་ཚོ་ཡིན་ནའི་ཡང་སྤོབས་པ་བྱེད་དགོས་ཀྱི་དམངས་གཙོ་ལག་བསྟར་བྱས་བཞག་པ་དེ་ག་རེ་བྱེད་ཀྱི་རེད་ཞེས་གསུངས་རེད། ད་ལན་ཐད་ཀར་དེ་ག་རེ་རེད་ཟེར་ན། འདི་92་རང་ནས་1992་རང་ཁ་གསལ་པོ་ཞེ་དྲག་ཆགས་པ་རེད། ག་རེ་གསུངས་ར། ག་རེ་ཟེར་བ་རེད་ཟེར་ན། འདི་ནང་ལ་92་ཡིག་ཆ་འདི་ནང་ལ། བོད་དོན་འདི་སེལ་བའི་ཉིན་མོ། བོད་མིའི་སྒྲིག་འཛུགས་འདི་སྒོ་རྒྱག་གི་རེད། བྱས་བྱས་ད་92་ལོ་རང་ལ་གསལ་བསྒྲགས་བྱས་ཚར་བ་རེད། ད་འདི་སོང་ཙང་ད་ལྟ་ཡིན་ནའི་འདི་ཨ་ནི་གནས་པ་ཅིག་ངོས་འཛིན་བྱེད་དགོས་པ་རེད་པ། འདི་གཅིག་རེད། གཉིས་པ་དེ་ག་རེ་རེད་ཟེར་ན། བཙན་བྱོལ་ལ་དམངས་གཙོ་ལག་བསྟར་བྱས་པ་འདི་ལ་ང་ཚོ་སྤོབས་པ་བྱེད་དགོས་རེད། འཛམ་གླིང་ཐོག་ནས་ཡིན་པ་ཡིན་ནའི་ཡང་ངོམས་སུ་ཆོག་པ། ང་ཚོ་ག་དུས་ཡིན་ནའི་དམངས་གཙོ་ཡིན་ཟེར་ནས་ངོམ་བསྡད་དགོས་རེད། འདི་གའི་ཆ་ཚང་ང་ཚོའི་ཆོག་པ་ཅིག་རེད་བསམ་གྱི་འདུག། འདི་ཡིན་དུས་གང་ལ་ནི་ཁོ་ང་ཚོའི་དགའ་སྤོབས་བྱེད་དགོས་ཅིག་ཆགས་བསྡད། ལག་བསྟར་བྱས་བཞག་པ་ཅིག། ང་ཚོ་ལ་གདམ་ག་ཡོད་ན་རྒྱ་ནག་གཞུང་གིས་ཁྱེད་རང་ཚོ་ཨ་ནི་ཁོ་སྒྲིག་འཛུགས་ག་འདྲ་ཅིག་ནས་ཁུངས་ཆོག་གི་རེད་ལབ་པ་ཡིན་ན། དམངས་གཙོ་ལ་མ་གཏོགས་ངས་སུ་གང་ཡོད་མ་རེད། དམངས་གཙོ་གི་ལམ་ལུགས་འདི་ཁོ་གཞན་གཞུང་འཛིན་སྟངས་དང་བསྡུར་བ་ཡིན་པ་ཡིན་ན། དམངས་གཙོ་དེ་དྲག་ག་ཡིན་པ་ཚང་མས་ངོས་འཛིན་བྱེད་དགོས་རེད། ང་ཡིན་ནའི་འབུམ་རམས་ལག་ཁྱེར་གྱི་མཐའ་མ་རྩོམ་བྲིས་ཡ་ཅིག་ཡོད་རེད་པ། འདི་ཡིན་ནའི་དམངས་གཙོ་སྒང་ལ་དམིགས་བསལ་ཨ་ནི་བོད་མི་སྒྲིག་འཛུགས་ཀྱི་དམངས་གཙོ་འགྲོ་སྟངས་སྒང་ལ་ངས་བལྟས་པ་རེད་པ། དེ་སོང་ཙང་དམངས་གཙོ་སྒང་ལ་དགའ་པོ་བྱེད་དགོས་ཡ་ཅིག་རེད། རྒྱ་ནག་དམངས་གཙོ་བྱུང་ན་ཡག་ཤོས་དེ་རེད། ལགས། འདི་ལ་དོགས་ཟོན་ཆེ་ཡོད་པ། ཡིན་ནའི་མིང་དོན་མཚུངས་པའི་ རང་སྐྱོང་གི་ཡིག་ཆ་ཅིག་ཡོད་རེད་པ། འདི་ཡག་པོ་གཟིགས་ན་འདི་ནང་ད་ང་ཚོ་རྒྱུན་སྐྱོང་ཡ་གསུམ་འདི་ཡོད་རེད། ལགས་སེ། ད་ལྟ་གོང་དུ་སྲིད་སྐྱོང་མཆོག་ནས་ཕྱི་ལོ་1992་ལོ་ལ་ཡ་ད་ལྟ་དཔེ་ལུང་ད་ལྟ་ལུང་འདྲེན་ཞིག་གནང་སོང་། དེ་ལ་ཡ་བོད་དོན་བདེན་མཐའ་གསལ་བའི་ཉིན་མོ་དེ་ལ་བོད་མིའི་སྒྲིག་འཛུགས་སྒོ་བརྒྱབ་པ་རེད། དེ་འདྲ་ཞིག་གསུངས་གནང་བ་རེད། དེ་ག་རེ་འགྲེལ་བཤད་ག་འདྲ་གནང་གི་ཡོད་ན། ད་དེ་ག་རེ་མཚོན་གྱི་ཡོད་རེད། བོད་དོན་བདེན་མཐའ་གསལ་བའི་ཉིན་མོ་དེ་ནས་ནི་དམངས་གཙོ་མེད་པ་ཆགས་ཀྱི་ཡོད་རེད། འདི་འདུག་ཞུས་ན་འགྲིག་གི་རེད་ལ། མ་རེད། གཙོ་བོ་ག་རེ་ཟེར་ན། དོན་གྱི་བདག་པོ་བོད་ནང་ལ་ཡོད་མཁན་བོད་མི་ཚོ་རེད་བ། འདི་སོང་ཙང་ཁོ་རང་ཚོ་དཀའ་ངལ་མང་པོ་ཅིག་མྱངས་བསྡད་ཡོད་རེད། ཁོ་རང་ཚོ་གི་རང་དབང་ད་ལྟའི་ཆ་ལ་མེད་པ་ཆགས་བསྡད་ཡོད་རེད། འདིའི་ཆེད་དུ་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་འགན་འཁྱེར་བའི་ཐོག་ནས། ང་ཚོའི་བླ་ན་མེད་པའི་དབུ་ཁྲིད་གོང་ས་མཆོག་གི་དབུ་བཞུགས་འོག་ལ་བོད་མི་སྒྲིག་འཛུགས་བཙུགས་དགོས་ཡ་དེ། བོད་ནང་གི་བོད་མི་ཚོ་དཀའ་ངལ་སེལ་ཡ་དོན་བཙུགས་པ་རེད། ད་བོད་ནང་གི་བོད་མི་གི་དཀའ་ངལ་དེ་སེལ་བ་ཡིན་པ་ཡིན་ན། སེལ་བའི་ཉིན་མོ་ལ་ཨ་ནི་ང་ཚོའི་བཙན་བྱོལ་ལ་སྒྲིག་འཛུགས་བཙུགས་བཞག་པ་བྱས་རེད་བ། འདི་གི་དགོས་དོན་གཙོ་བོ་དེ་འགྲུབ་པ་རེད། འདི་ལ་བལྟས་རྗེས་ད་92་ལོ་ལ་ཨ་ནི་གོང་ས་མཆོག་བཀའ་སློབ་ཕེབས་ཡོད་རེད་བ། འདི་ནང་ལ་ཨ་ནི་མ་འོངས་ཀྱི་ཧ་ས་བོད་མི་གི་ལངས་ཕྱོགས་ཟེར་ནས་Tibet Future Politics ཟེར་ཡིག་ཆ་ཡོད་རེད་བ། འདི་ནང་ཁ་གསལ་པོ་ཞེ་དྲག་བཀོད་ཡོད་རེད་བ། ཡིན་ནའི་འོ་ད་ངས་ད་ལྟ་འགྲེལ་བཤད་ཞུ་ཡ་འདི་ཞུ་བསྡད་དགོས་ལགས་འོང་ལ། ལགས་སེ། འདི་རྗེས་ལ་སྲིད་སྐྱོང་མཆོག་དྲི་བ་དེ་འདྲ་ཞིག་འདུག་ལ། ངའི་དྲི་བ་དེ་ག་རེ་ཡིན་ལབ་ན། ད་ལྟ་ད་དབུ་མའི་ལམ་འདི་ད་ལྟ་སྲིད་བྱུས་གདམ་ཡ་ཅིག་ཡོད་རེད་བ། ད་གདམ་ཡ་དེ་དང་པོ་ཉིད་ནས་ང་རང་གིས་ག་རེ་ཧ་གོ་འདུག་ན། གོ་བ་དེ་བོད་ནང་ལོགས་ཀྱི་བོད་མི་དེ་ཚོ་ལ་ཨ་ནི་ཅིག་ཕན་ཐོགས་ཡ་ཅིག་དང་ཅིག་མགྱོགས་པོ་ཡོང་ཡ་ཅིག་དམིགས་ཡུལ་ཅིག་ཤུགས་ཆེན་པོ་ཅིག་འོ་འདི་ད་ག་རང་བརྒྱུད་ནས་ཨ་ནི་དབུ་མའི་ལམ་དེ་སྲིད་བྱུས་དེ་ཟིན་མེད་པ་ངས་ངོས་འཛིན་བྱེད་ཀྱི་ཡོད་རེད། འདི་ངོས་འཛིན་བྱེད་དུས་ཙང་ད་ད་ལྟ་འདྲ་བོ་ཅིག་གནས་སྟངས་འདྲ་བོ་ཞིག་ལྟ་བ་འདྲ་བོ་བྱས་ན། ད་བོད་ནང་ལོགས་ཀྱི་གནས་སྟངས་འདི་ཛ་དྲག་པོ་ཅིག་དང་ད་ཛ་དྲག་རུ་དྲག་རུ་འགྲོ་རྒྱུ་ཅིག་ང་རང་གིས་ད་ང་རང་དོ་སྣང་བྱེད་དུས་ཙང་ཨེ་འདྲ་འདྲ་བོ་ཅིག་ང་རང་དོ་སྣང་སླེབས་ཀྱི་འདུག་ཨ་ནི་ད་ངེད་ཀྱི་དྲི་བ་འདི་ད་ད་ལྟ་དབུ་མའི་ལམ་གྱི་ད་ད་ལྟ་དཔེར་ན་ཆ་བཞག་ན་དབུ་མའི་ལམ་འདི་ད་ཤིང་སྡོང་འདྲ་བོ་ཅིག་ཡིན་པ་འདྲ་བོ་ཆ་བཞག་ན། ད་ཤིང་སྡོང་གི་ད་ཅིག་ཡོད་རེད། ཨེ་ཕེག་འདྲ་བོ་ཅིག་ཨེ་ཕེག་ཊིབ་ནེ་སི་ཅིག་ཡོད་ར། བོད་ཀྱི་ནང་ལོགས་ལ་བོད་ནང་ལོགས་ཀྱི་བོད་མི་འདི་ཚོ་ལ་བདེན་མཐའ་གསལ་ཡ་ག་ཅིག་ཁོང་ཚོ་དཀའ་ངལ་སེལ་ཡ་ཆེད་དུ་ལ་འོ་འདི་ག་ཅིག་ད་ཤིང་སྡོང་མ་བཟུང་ན་ད་འདི་ག་ཅིག་བྲོ་བ་འདྲ་བོ་ཅིག་ཡོད་ར། ད་འོ་འདི་ག་དུས་ནས་འོས་ར་ཡི་རེད་ལབ་ཡ་ཅིག་ཡོད་ར། འོ་འདི་ད་ངེད་ཀྱི་བློ་བཟང་སེང་གེ་ག་ཅིག་ད་འོ་འདི་ཐོག་ལ་འོ་འདི་དགོངས་པ་ག་ཞིག་ཡོད་ན་ལབ་ནས་འོ་འདི་དྲི་བ་དེ་ཡིན། ང་རེད། ཐོ་ཁ་སམ། རང་ཅག་རང་ཅག་ར་ཆགས་མི་འདུག་ནས་ད། ད་རེད་ད་ཁོ། ཤིང་སྡོང་ནས་འབྲས་བུ་སྨིན་ཡ་ཅིག་ཡོད་རེད་བ། ཤིང་སྡོང་སྨིན་ཡ་ད་ཁོ་སྨིན་པའི་ཉིན་མོ་བྲོ་བ་དེ་རག་གི་རེད་བ། འདི་སྔོན་ལ་ད་ཁོ་ཤིང་སྡོང་དེ་ག་འདྲ་ཡིན་ན་ད་འདི་འབྲས་བུ་འདི་སྨིན་གྱི་ཡོད་ན་མེད་ན་བསམ་བྱས་བགྲོ་གླེང་བྱེད་ཆོག་གི་རེད་བ། འདི་ད་རྩོད་གཞི་ཆགས་བསྡད་ཀྱི་ཡོད་རེད་བ། ཕྱོགས་གཅིག་ད་སྨིན་གྱི་ཡོད་ན་བསམ་བསམ་འདྲ་བ། ཕྱོགས་གཉིས་ནས་མགྱོགས་པོ་སྨིན་གྱི་རེད་བསམ་བསམ་འདྲ་བ་ཞིག་འདི་བགྲོ་གླེང་རྩོད་གཞི་རང་རེད་བསམ་སོང་། ད་སྙིང་དོན་ཞུས་པ་ཡིན་པ་ཡིན་ན་ད་འདི་རེད། དབུ་མའི་ལམ་མེད་ན་གཞན་ག་རེ་ཡོད་རེད་ཟེར་ཡ་དྲི་བ་འདི་རེད་ད། རྒྱ་གར་གཞུང་ལ་མཛད་དཀའ་མ་འགྲོ་ཡ་ཅིག་རྒྱ་གར་གཞུང་ལ་རྒྱ་ནག་གཞུང་གི་གནོན་ཤུགས་མ་ཡོང་ཡ་ཅིག་ག་རེ་ཡོད་རེད། དཔེར་ན། 1914་ལོ་ལ་སིམ་ལ་ཆིངས་བཞག་པ་རེད་བ། འདིའི་ཞོར་ལ་ཡང་ང་ཚོའི་དབྱིན་ཇི་དང་བོད་བར་ལ་གན་རྒྱ་གཉིས་བཞག་ཡོད་རེད། གཅིག་དེ་ག་རེ་རེད་ཟེར་ན་ཚོང་འབྲེལ་ཐོག་ནས་རེད་བ། 1914་ལོ་10་10་མཚམས་ལ་ཁོང་ཚོ་བསྐྱར་གསོ་བྱེད་དགོས་རེད། དེ་14 24 33 40 40་འདི་གའི་ཚང་མ་བོད་དང་ཨ་ནི་རྒྱ་གར་ལ་ཡོད་པའི་དབྱིན་ཇི་བར་ལ་གན་རྒྱ་དེ་བཞག་བསྡད་པ་རེད། 54་ལོ་ལ་དེ་དུས་སྐབས་ལ་རྒྱ་གར་གྱི་སྲིད་བློན་ཨ་ནི་པཎ་ཌིཏ་ནེ་རུ་མཆོག་ནས་ཁོ་རང་སྐུ་ཚབ་པེ་ཅིང་ལ་ཕེབས་བྱས། སྐུ་ཚབ་ཁོ་རང་བཀའ་བསྡུར་བྱུང་ཚེ་མཐའ་མ་དེ་ལ་ཚོང་འབྲེལ་གྱི་ཡིག་ཆ་དེ་ཡོད་རེད་བ། འདི་བསྒྱུར་བྱས་ཁོ་རང་ཚོ་སྔོན་གླེང་འདི་ནང་དོན་ཚན་ལྔ་བླུགས། པན་ཤིལ་བྱས་རེད་བ། ཚོང་འབྲེལ་འདི་ནང་ཚོང་འབྲེལ་གྱི་ཨ་མ་འདི་ཚོང་དང་འབྲེལ་བ་ཡོད་པའི་ཐོག་ནས་རེད། ཡིན་ནའི་བརྗོད་བྱ་འདི་ནང་ལ་རྒྱ་ནག་མངའ་འོག་ལ་ཡོད་པའི་བོད་དང་རྒྱ་གར་བར་དུ་ཚོང་འབྲེལ་བཀའ་མོལ་འགྲོ་བསྡད་ཡོད་རེད། འདི་སོང་ཙང་བོད་འདི་རྒྱ་ནག་ཆ་ཤས་ཡིན་པ་འདི་པན་ཤིལ་ཆིངས་ཡིག་ཐོག་ནས་བྱུང་བ་རེད། ད་པན་ཤིལ་གྱི་སྔོན་གླེང་འདི་ནང་ལ་དོན་ཚན་ལྔ་ཡོད་རེད། ལྔ་འདི་ག་རེ་རེད། དོན་ཚན་དང་པོ་འདི། རྒྱལ་ཁབ་གཉིས་ཀྱི་བདག་དབང་དང་རྒྱལ་ཁབ་ཁ་བྲལ་མ་བྱེད་ཡ། རེད་བ། ཕན་ཚུན་གཉིས་རྒྱལ་ཁབ་ལ་ཐེ་བྱུས་མ་བྱེད་ཡ། ཕན་ཚུན་གཉིས་རྒྱལ་ཁབ་ལ་དམག་མ་རྒྱག་ཡ། ཕན་ཚུན་གཉིས་རྒྱལ་ཁབ་ཞི་བའི་ཐོག་ནས་གནས་ཡ། འདི་ཚོ་དོན་ཚན་ལྔ་ཡོད་རེད་བ། ད་འདི་ལྔ་ཡོད་དུས་སྐབས་ལ། དབུ་མའི་ལམ་འདི་གི་པན་ཤིལ་ རྒྱ་ནག་དང་བར་དུ་ཆིངས་ཡིག་ཡོད་པ་གཞི་འདི་ལ་དོ་ཕོག་གང་ཡང་འགྲོ་གི་ཡོད་མ་རེད། རྒྱ་ནག་གཞུང་ལ་བརྡབ་གསིག་གང་ཡང་འགྲོ་གི་ཡོད་མ་རེད། ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་ནང་དོན་ཚན་གཉིས་པ་ནང་གསེས་བཞི་པ་ནང་ག་རེ་ཡོད་ཟེར་ན། མཉམ་འབྲེལ་རྒྱལ་ཚོགས་འཐུས་མི་གི་བདག་དབང་དང་རྒྱལ་ཁབ་ཁ་བྲལ་མ་བྱེད་ཡ། འདི་འཐུས་མི་ཚང་མས་འགན་འཁྱེར་དགོས་རེད་ལབ་ཡོད་རེད་བ་ལ། འདི་སོང་ཙང་བོད་མི་སྒྲིག་འཛུགས་འདི་ཡིན་ཚར་བའི་གཞུག་ལ་ང་ཚོ་ག་རེ་བཤད་པ་ཡིན་ན་ཡང་ག་རེ་གནང་བ་ཡིན་ན་ཡང་། བདག་དབང་དང་ཁ་བྲལ་བཏང་ཡག་གི་ལས་འགུལ་འདི་སྤེལ་ཡག་ལ་དམ་དྲག་རང་བཞིན་ཡོད་རེད་དེ། འདི་སོང་ཙང་དབུ་མའི་ལམ་དང་ཞི་བའི་ལམ་ལ་བརྟེན་ནས་ང་ཚོའི་རྒྱལ་སྤྱིའི་སྡིངས་ཆ་ག་པར་ཡིན་ན་ཡང་ཕེབས་ཆོག་ཡག་དང་རྒྱ་གར་ལ་ཡིན་པ་ནི་འཛེམ་ཁ་མེད་པའི་ཐོག་ནས་ང་ཚོའི་ལས་ཀ་ག་རེ་བྱས་ནས་བྱེད་ཆོག་ཡག་དེ་རེད། དེ་མ་གཏོགས་གཅིག་པའི་ཡང་ད་ལྟའི་ཆ་ལ་ཤིན་ཅང་ལྟ་བུ་ཡིན་པ་ཡིན་ན་ཁོ་རང་ཚོ་ང་ཚོ་ལས་དམ་དྲག་ཆེ་ཡ་ཡོད་པ་དང་ང་ཚོ་ནང་བཞིན་སྒྲིག་འཛུགས་ཅིག་མེད་པ་དེ་ཁོ་རང་ཚོ་རང་ཟེར་གྱི་འདུག་བ། ང་ཚོ་ལ་ཁྱེད་རང་ཚོ་ནང་བཞིན་སྒྲིག་འཛུགས་ཡོད་མ་རེད། ཁྱེད་རང་ཚོ་ནང་བཞིན་རྒྱལ་སྤྱིའི་ཐོག་ནས་སྡིངས་ཆ་དེ་ཡོད་མ་རེད་ཟེར་ཟེར་བསྡད་ཀྱི་འདུག་བ། དེ་སོང་ཙང་དབུ་མའི་ལམ་གཞི་བཞག་པའི་ཐོག་ནས་ཁོ་རྒྱ་ནག་མཉམ་དུ་འབྲེལ་མོལ་གནང་ཡ་གི་འབྲས་བུ་སྨིན་ཡས་དེ་ཤིང་ཏོག་དེ་མ་སོ་སྨིན་ཡས་དེ་རེད། དམིགས་ཡུལ་གཙོ་བོ་རེད། འདི་མཉམ་དུ་ཤིང་ཏོག་གཞན་དག་མང་པོ་ཞེ་པོ་ཅིག་སྨིན་དགོས་པ་རེད། རྒྱ་གར་ལ་སྨིན་དགོས་རེད། རྒྱལ་སྤྱི་ལ་སྨིན་དགོས་པ་རེད། འདི་གས་ད་ལྟ་ཡིན་ནའི་ང་ཚོ་ཆོས་ཐུབ་ཡ་དང་ཡོད་རེད་བ། ང་ཚོ་གནས་ཐུབ་ཡ་དང་དེ་གས་ཚང་མ་དབུ་མའི་ལམ་ཐོག་ནས་ཡོང་དགོས་པ་རེད་ཅེས་ཞུ་ཡ་ཡིན་ལགས། ངས་འཕྲོས་ནས་དྲི་བ་གཅིག་ཞུ་ཆོག་པ་ཅིག་ད་ལྟ་འདི་ཡིན། སྲིད་སྐྱོང་མཆོག་ནས་དྲི་བ་གོང་གི་བཀའ་ལན་ནང་ལ་ཡ་གསུངས་སོང་། ལྷག་པར་དུ་ད་ལྟའི་འདི་ནང་ལ་ཡ་དབུ་མའི་ལམ་ལ་བལྟས་བྱས་རྒྱལ་སྤྱིའི་གི་སྡིངས་ཆའི་ཐོག་ལ་ཡ་རྒྱབ་སྐྱོར་རེད། ལུང་པ་བྱེ་བྲག་པ་ཡུ་གུར་དང་འདི་གས་དེ་ཡང་དཔེ་ལུང་གནང་སོང་། ལྷག་པར་དུ་རྒྱ་གར་གཞུང་ལ་ཡ་ཨ་ནི་མཛད་དཀའ་མ་ཟེར་བ་དེ་འདྲས་ཅིག་གསུངས་གནང་སོང་། རྒྱབ་སྐྱོར་འདི་གས་འདི་གི་དོན་ངོ་མ་ལ་ཡ་ག་ཚོད་ཕན་ཐོགས་ཀྱི་ཡོད་རེད། ཨ་ནི་འདི་གི་འདང་གི་ཡོད་རེད་པས་དེ་ཞུ་ཡིན། ད་ལྟ་སྟངས་ཁག་གཉིས་ཡོད་རེད་བ། རེད་བ་ལ། ད་ཁོ་འདི་གི་འདང་གི་ཡོད་རེད། བེད་སྤྱོད་ཕན་གྱི་ཡོད་རེད་ཟེར་གཅིག་རེད་བ། གཉིས་པ་དེ་ག་རེ་ཟེར་ན། དེ་ད་སོག་པོ་དང་ཝི་གུར་ཁོང་ཚོ་ལ་སྐད་ཆ་དྲིས་པ་ཡིན་ནའི་ཡང་། ཁྱེད་རང་ཚོ་གནས་སྟངས་དེ་ང་ཚོའི་གནས་སྟངས་གཅིག་པ་རེད། བོད་པའི་ད་ལྟ་གནས་སྟངས་ཡོད་བཞག་པ་འདི། ཁྱེད་རང་ཚོར་གདམ་ག་ཡོད་ན་འགྲུབ་ས་རེད་པས། ཡིན་ད་ཡིན་ང་ཚོ་ལས་ཁྱེད་རང་ཚོ་གནས་སྟངས་ཡག་ག་རེད་ཤག་ཁྱེད་རང་ཚོ་གནས་སྟངས་ང་ཚོ་ལ་བྱུང་ན་ད་ཡག་ཤོས་ཡིན་ཟེར་གྱི་རེད་བ། དེ་སོང་ཙང་གཟིགས་སྟངས་གཉིས་ཡོད་རེད། གཞན་གཅིག་དང་ང་ཚོ་བསྡུར་བ་ཡིན་ན་ང་ཚོའི་གནས་སྟངས་ཞེ་དྲག་ཡག་གི་རེད། དེ་གོང་འཕེལ་བཏང་ཡ་ཡར་རྒྱས་བཏང་ཡ་ང་ཚོའི་འགན་རེད་བ། རེད་བ། དེ་སོང་ཙང་འདི་གས་ཤུགས་ཆེ་རུ་བཏང་བའི་ཐོག་ནས་རྒྱ་ནག་གཞུང་ལ་ད་བཀའ་མོལ་གནང་དགོས་འདུག་ཞེས་ཞུ་ནུས་པ་ཐོན་པའི་ཉིན་བཀའ་མོལ་ཡོང་གི་རེད་བ། ཡིན་ནའི་ད་ལྟ་ཁོ་ཡིན་ནའི་འདི་སྒང་ལ་འབད་བརྩོན་མུ་མཐུད་ནས་གནང་བྱས་འགྲོ་ཡ་ཞིག་ཆགས་བསྡད་རེད། ཨ་རི་གཞུང་ཡིན་པ་ཡིན་ནའི་ཡང་། 2011སྤྱི་ཟླ་བདུན་པའི་ཚེས་16ཉིན་མོ། ཕོ་བྲང་དཀར་པོ་གསར་འགོད་གསལ་བསྒྲགས་ནང་ཡིན་ནའི་རེད། དམིགས་བསལ། 2014གི་སྤྱི་ཟླ་གཉིས་པའི་ཚེས་21གི་གསར་འགོད་གསལ་བསྒྲགས་ཉིན་མོ་ཡིན་ནའི་རེད། དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་པ་འདི་གསལ་པོ་ཞེ་དྲག་གསུངས་ཡོད་རེད། མ་ཚད། རང་བཙན་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་མེད། ཡིན་ནའི་ཡང་བོད་མི་ཡིན་ནའི་ཡང་། རྒྱ་རིགས་ལ་བསྒྱུར་ཡ། དེ་ལ་ཡིན་ནའི་ཡང་རྒྱབ་སྐྱོར་བྱེད་ཀྱི་མེད་ཟེར་ཆོག་རེད། དེ་ལ་མོས་མཐུན་མེད་ཟེར་བྱས་འདི་གསལ་པོ་ཞེ་དྲག་བཀོད་ཡོད་རེད་ལགས། དེ་ནས་དྲི་བ་གཅིག་དེ་འདྲས་ཞིག་འདུག་ལགས། ཨ་ནི་ད་སྲིད་སྐྱོང་ལ་ཡ་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་དྲི་བ་ཕུལ་ན་ད་སྤྱི་བཏང་གི་ང་ཡང་འདི་གཅིག་དྲན་གྱི་འགྲོ། ད་ལྟ་དཔེ་ཆ་བཞག་པ་ཡིན་ན་སྤྱི་བཏང་སྲིད་སྐྱོང་ཡིན་པ་ཆ་བཞག་ན་བཀའ་ཤག་གི་ལྟ་གྲུབ་འདྲ་བོ་བྱས་ནས་ཐོག་མར་ནས་ཨ་ནི་ཆིག་སྒྲིལ་རང་ཁ་རང་གསོ་གསར་གཏོད་བྱས་ནས་འདི་གསུམ་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་གི་ཡོད་རེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཆ་བཞག་ན་ད་ཆིག་སྒྲིལ་དང་ཆིག་སྒྲིལ་དེའི་ཐོག་ལ་དཔེ་ཞེ་པོ་ཅིག་གི་ག་ལབ་དགོས་རེད། ཅིག་བཀའ་མོལ་ཤུགས་ཆེན་པོ་ཞེ་པོ་ཅིག་གསུང་མཁན་ཡོད་རེད། ད་སྒྱུ་རྩལ་པ་གཞས་བཏང་མཁན་དང་རྩོམ་པ་པོ་དང་མང་པོ་ཅིག་གིས་ད་འདི་གསུང་དུས་ཙམ་པ་ཡིན་ནའི་ལས་ད་འདུག་སེ་གཞི་རིམ་གྱི་སྤྱི་ཚོགས་ནང་ལ་མར་ཅིག་ཕྱིན་པ་ཡིན་ན་དེ་ཤ་ཉེ་ཆར་ད་འདས་པའི་ལོ་དུ་བ་ནས་བྱས་བྱས་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དབུ་མའི་ལམ་དང་རང་བཙན་གྱི་འདི་འདྲས་ཀྱི་ཅིག་གི་དམིགས་ཡུལ་ཟེར་ནས་མ་རེད། ད་ཆབ་སྲིད་སྲིད་བྱུས་ཟེར་ནས་མ་འདི་འདྲས་མི་འདྲ་བ་ཅིག་གི་སྐད་ཆ་གཉིས་ཀྱི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་མི་མཐུན་པ་ཤུགས་ཆེན་པོ་འདྲ་བོ་ཆགས། བསམ་ཚུལ་མི་མཐུན་པ་བྱས། མི་མཐུན་པ་འདི་གི་རྐྱེན་པས་གཞི་རིམ་ནང་ལོགས་ལ་མི་མང་ནང་ལོགས་ལ་ནས་མགོ་རྨོངས་ཡ་ད་ག་རེ་ལ་ག་འདྲས་བྱས་ན་ཅིག་གི་དགའ་ཡོད་ན་བསམ་བསམ་དེ་འདྲས་ཀྱི་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་ད་གཞི་རིམ་མང་ཚོགས་ནང་སླེབས་བསྡད་ཀྱི་ཡོད་རེད་བ། དེ་ཟེར་དུས་ཙམ་པ་ད་ད་ལྟ་ཅིག་གཞི་རིམ་ནང་མང་ཚོགས་ཀྱི་ནང་ལོགས་ལ་ཡ་དབུ་མ་དང་རང་བཙན་གྱི་ཐོག་ལ་འགལ་བ་ཤུགས་ཆེན་པོ་ཅིག་གླེང་ཡོང་ཡ་འདིའི་ཐོག་ལ་གཅིག་སྒྲིལ་ཡོང་ཡ་གི་ཆེད་དུ་ཨ་ནི་ད་ལྟ་ད་ལྟའི་བཀའ་ཤག་ཡིན་ནའི་རེད། ད་སྲིད་སྐྱོང་གི་ཕྱོགས་ནས་ཨ་ནི་ཕྱག་ལས་ག་རེ་གནང་གི་ཡོད་ན་ཨ་ནི་ག་རེ་གནང་འཆར་ཡོད་ན་ཟེར་ནས་འདི་དྲི་བ་ཅིག་ཞུ་སྙིང་འདོད་སོང་། དགོངས་དག་ངས་དེ་བཞིན་ཁོ་རང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བསྟན་བཀྲ་ཤིས་ལམ་བཟང་ལགས། ལགས་རེད། ད་དབུ་མའི་ལམ་དང་རང་བཙན་བྱས་རྗེས་སྤྱི་ཚོགས་ནང་ལ་བགྲོ་གླེང་ཅིག་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཁོ་ང་ཚོའི་བསམ་པ་ལ་ཁོ་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་དབུ་མའི་ལམ་ཆགས་བསྡད་ཡོད་རེད། འདི་ཡོང་དུས་ཁ་འདི་ལངས་ཕྱོགས་འདི་རེད། ལངས་ཕྱོགས་གནས་དགོས་ཡ་དེ་དགོས་པ་རྒྱུ་མཚན་མང་པོ་ཅིག་ཡོད། འདི་ད་ཡིན་ངས་ལོ་རྒྱུས་ནི་ཞིག་ཆ་ཚང་ཞུས་བཞག་པ་ཡིན། ཨ་ནི་རང་བཙན་རྩོད་མཁན་ཚོ་ཡིན་པ་ཡིན་ནའི་ཡང་ཁོ་རང་བཙན་རྩོད་ཆོག་གི་མ་རེད་ཞེས་བྱས་བོད་མི་སྒྲིག་འཛུགས་ནས་ནམ་ཡང་གསུངས་ཡོད་མ་རེད། གོང་ས་མཆོག་ཡིན་པ་ཡིན་ནའི་ཡང་རང་བཙན་དེ་ཐོབ་ཐང་ཡིན་པ། ད་ག་ནང་བཞིན་ང་ཚོ་མང་གཙོ་ཡིན་ཙང་གཏམ་བརྗོད་ཀྱི་རང་དབང་ཡོད་དུས་སྐབས་ལ་ཁོ་རྩོད་ཆོག་གི་མ་རེད་ཟེར་མཁན་ཡོད་མ་རེད། དེ་ཡིན་དུས་ཁོང་རྩོད་ཆོག་གི་ཡོད་རེད། ཡིན་ནའི་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་དབུ་མའི་ལམ་རེད། དེ་སོང་ཙང་བཀའ་ཤག་ཐོག་ནས་གཅིག་སྒྲིལ་ལ་གནོད་སྐྱོན་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་པ། རང་བཙན་རྩོད་མཁན་གྱིས་བྱེད་ཀྱི་ཡོད་པ་དེ་ངོས་འཛིན་བྱེད་ཀྱི་མེད། ཡིན་ན་ཡང་མི་རེ་གཉིས་ཅིག་རང་བཙན་ཁ་ལ་འཁྱེར། གོང་ས་མཆོག་ལ་མཚན་སྨད་ཞུས། བོད་མིའི་སྒྲིག་འཛུགས་ལ་སྐྱོན་འཛུགས་རྐྱང་རྐྱང་བྱས་བསྡད་པ་ཡིན་ན་ད་འདི་ཕན་གང་ཡང་ཐོགས་ཀྱི་མི་འདུག་རེད་པ་ལ། འདི་བྱས་བསྡད་པ་གང་ཡང་ཐོགས་ཀྱི་མི་འདུག་ཁྱེད་རང་ཚོ་རྩོད་ས་འདི་རྒྱལ་སྤྱི་སྡིངས་ཆ་སྟོབས་ན་འདི་ཡོད་རེད། འཛམ་གླིང་ནང་ལ་མི་འབོར་ཐེར་འབུམ་7་ཡོད་རེད། དེ་ཕེབས་དང་ཕ་གི་གནང་ན་འགྲིག་རེད་པ། རྒྱ་ནག་ནི་ད་ཐེར་འབུམ་1་དང་ས་ཡ་ཡོད་རེད་300་ཡོད་རེད། འདི་འདི་འདུག་པ། ཁྱེད་རང་རྩོད་དགོས་ཡིན་ན་ཁོ་རི་ཕ་ཕྱོགས་ཕྱོགས་ལ་རེད། བྱས་བྱས་ང་ཚོ་ཞུ་བསྡད་ཡོད། དེ་སོང་ཙང་འགའ་ཤས་ཅིག་གིས་རང་བཙན་ཁ་ལ་འཁྱེར་བྱས་ཁོང་ཚོ་མཚན་སྨད་རྐྱང་རྐྱང་ཞུས། ཨ་ནི་བོད་མི་སྒྲིག་འཛུགས་གཅིག་འགྲིག་གཉིས་འགྲིག་བཞི་བསྡད་ཡོང་དུས་སྒང་ལ་འདི་རང་བཞིན་ན་སྤྱི་ཚོགས་ནང་ལ་ནི་མ་བདེ་བ་ཆགས་ཡོང་གི་ཡོད་རེད་མ་གཏོགས་གཅིག་པས་ཨ་ནི་ཁོ་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་ནི་དབུ་མའི་ལམ་རེད། འདི་སྲིད་བྱུས་ཆགས་བསྡད་ཡོད་རེད། ཨ་ནི་རང་བཙན་རྩོད་མཁན་ཡོད་པ་ཡིན་ན་ཁོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནང་ལ་ཡོད་རེད། སྒེར་ནང་ལ་དགོངས་ཚུལ་ཡོང་མཁན་ཡོད་རེད། འདི་ནི་ཁོ་རང་ཚོ་གཏམ་བརྗོད་ཀྱི་རང་དབང་ཐོག་ནས་ཁོ་རང་ཚོ་ག་རེ་གནང་བ་ཡིན་གནང་མི་ཆོག་པ་ཟེར་ཡ་ཁོ་རང་ཡོད་མ་རེད། མ་གཞི་ཁོ་རང་བོད་མི་སྒྲིག་འཛུགས་ལ་དམག་མི་དང་བཙོན་ཁང་གང་མེད་ཡོང་དུས་དམ་དྲག་ཞེ་པོ་ཞེ་པོ་གང་བྱས་གང་མེད་པ་ལ་རེད། དེ་སོང་ཙང་ང་ཚོའི་དམིགས་བསལ་གྱི་ག་ཟེར་དགོས་རེད། འགལ་ཟླ་དེ་གང་ཡང་མཐོང་གི་མི་འདུག་ད་ཁོ་གཅིག་སྒྲིལ་ཟེར་ཡོང་དུས་སྒང་ལ་རབ་ཏུ་བྱུང་ན་ཚང་མ་གཅིག་ཏུ་སྒྲིལ་དགོས་པ་རེད། ཡིན་ནའི་ང་ཚོས་ཞུ་ཡ་དེ་ལུག་རྫི་གི་ཡོད་རེད་པ། ལུག་ཚང་མ་གཅིག་ཏུ་སྒྲིལ་བྱས་བསྡད་པ་འདི་ཟེར་གྱི་ཡོད་མ་རེད་ད། ཡུ་ནི་ཊི་ཟེར་གྱི་ཡོད། གཅིག་སྒྲིལ་བྱས། ཡིན་ནའི་ཡང་ཡུ་ནི་ཊི་གི་ཡོད་རེད་པ། གཅིག་སྒྲིལ་གྱི་ཉུང་མཐའི་ཚད་གཞི་དེ་ག་རེ་རེད་ཟེར་ན་སི་ཝི་ལི་ཊི་རེད་པ། ཕར་ཚུར་ལ་བཀའ་མོལ་གནང་བ་ཡིན་ནའི་ཡང་གུས་ཞབས་ཐེབས་པའི་ཐོག་ནས་ཡ་རབས་བཟང་སྤྱོད་ཐོག་ནས་གནང་བཞག་ན་འགྲིག་རེད། ཁོ་ལྟ་བ་འདྲ་མིན་སྣ་ཚོགས་ཡོང་ཡོད་པ་རེད། ནང་མི་གཅིག་ནང་ལ་པཱ་ལགས་དང་ཨ་མ་ལགས་དང་བུ་དང་བུ་མོ་སྤུན་ཀྱག་ཡོད་རེད་པ། ཞལ་ལག་བཞེས་པའི་སྐབས་ལ་ཡིན་ནའི་འཛོམས་པའི་སྐབས་ལ་ཡིན་ནའི་ཡང་འཆམ་མ་འཆམ་བགྲོ་གླེང་ཡོང་བསྡད་ཀྱི་ཡོད་རེད། ནང་མི་གཅིག་ཡིན་ནའི་དུས་རྟག་ཏུ་གཅིག་སྒྲིལ་ཟེར་ཡ་ཅིག་ཡོད་རེད། དེ་ཡོང་ཡ་ཡོད་མ་རེད་དེ། ཡིན་ནའི་གཞི་ནང་མི་གཅིག་ཡིན་པ་ནང་བཞིན་ཕར་ཚུར་བརྩེ་བ་ཡོད་པ་དང་ཕར་ཚུར་བཀའ་མོལ་གནང་བའི་ཐོག་ནས་ནི་གུས་ཞབས་ཐོག་ནས་ཕར་ཕྱོགས་ཡིན་ནའི་འགན་འཁྱེར་གྱི་རེད་བསམ་པའི་ཐོག་ནས་བཀའ་མོལ་གནང་དགོངས་པ་བཞེས། ཕྱག་ལས་གནང་བཞག་པ་མ་འགྲིག་པ་གང་ཡོད་མ་རེད་པ། འདི་སོང་ཙང་ག་ཟེར་དགོས་རེད། ང་ཚོའི་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་ཡང་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཞེས་ལྟ་གྲུབ་གསུམ་འདི་གལ་ཆེ་དོན་ཆེན་བརྩིས་བྱས་ཡིན་གཅིག་མིན་གཅིག་གནང་དགོས་ཀྱི་འདུག་དེ་སོང་ཙང་གཅིག་སྒྲིལ་ཡུ་ནི་ཊི་གི་རྨང་གཞི་དེ་སི་ཝི་ལི་ཊི་རེད་ད། གཅིག་སྒྲིལ་དེ་གི་ཡོད་རེད་པ། ཁོ་གཞི་ད་ཉུང་མཐའ་དེ་ཚད་ཉུང་ཤོས་དེ་ད་ཁོ་ང་ཚོའི་ཕར་ཚུར་གུས་ཞབས་བྱེད་ཡ་ཅིག་ཡོད་རེད་པ། ལགས་འོང་། འདི་གལ་ཆེན་པོ་རེད་ཅེས་འདི་ཞུ་ཡ་ཡིན། ལགས་འོང་། ད་ཡིན་ནའི་གཏམ་བརྗོད་རང་དབང་རེད། འགའ་ཤས་མ་ཉོས་ཞེས་ཡོད་རེད་པ། སྲིད་སྐྱོང་གཅིག་འགྲིག་མི་གཉིས་འགྲིག་མི་ཅེས་ཁོ་རང་ཚོ་ད་སྐྱོན་འཛུགས་བྱས་བྱས་ནི་ཡང་ཁོ་རང་ཚོ་ལ་འདོད་པ་ཁེངས་ཀྱི་ཡོད་ན་ད་ཁོ་ཆོས་ཐོག་བརྩིས་པ་ཡིན་ན་ནི་རྒྱལ་བ་རེད་པ། ད་ལ་རེད། འདི་དམ་དྲག་བྱས་ནི་གང་ཡང་མེད། ལགས་འོང་། ལགས་སེ། སྲིད་སྐྱོང་མཆོག་ང་ཚོ་ལས་རིམ་མཇུག་སྒྲིལ་མ་ཞུས་གོང་ད་དྲི་བ་གཉིས་རང་ཅིག་ཡོད། ལགས་སོ། ད་ལྟ་གཅིག་འདི་ད་ལྟ་འདི་ཆགས་འདུག་གི། བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་ཚོགས་གཙོ་དགེ་ལེགས་འཇམ་དབྱངས་ལགས་ཀྱི་དྲི་བ་དེ་ཡིན། ད་ལྟའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ཐོག་ནས་ཨ་ནི་ཞི་ཅིན་ཕིང་ལ་ཆ་ཅིག་དབུ་མའི་ལམ་འདི་ལ་རེ་བ་ག་ཚོད་བྱེད་ཀྱི་ཡོད་མེད་དེ་གཉིས་དེ་སྲིད་སྐྱོང་ལ་དྲི་བ་ཐད་ཀར་བཀའ་འདྲི་ཞུ་བའི་འདོད་པ་བྱུང་སོང་ཞུ། ཞི་ཅིན་ཕིང་ཁོ་རང་བུ་རེད་པ། ད་དེ་གི་པཱ་ལགས་ནང་བཞིན་སྲིད་བྱུས་གུ་ཡངས་ཟིན་གྱི་རེད་དམ་མ་རེད། དམིགས་བསལ་བོད་དོན་སྒང་ལ་འགྱུར་བ་གཏང་གི་རེད་དམ་མ་རེད་ཟེར་ཞོར་ད་དེ་རིམ་པས་ཟེར་ཡ་རེད། དེ་གོང་དུ་ཞུས་པ་ནང་བཞིན་རེད། ཁོ་རང་ཚོ་གི་ད་འགོ་ཁྲིད་ཀྱི་ལས་དོན་ཚོགས་ཆུང་ཅིག་ཡོད་རེད་ད། འདི་ཚོགས་བྱས་ཨ་ནི་བོད་དོན་སྒང་ལ་སྲིད་བྱུས་འགྱུར་བ་འགྲོ་གི་འདུག་འགྲོ་གི་མི་འདུག་གཟིགས་དགོས་ཀྱི་ཡོད་རེད་པ། གང་ཟེར་ན་འདི་ཡང་ལས་དོན་ཚོགས་ཆུང་འདི་ལོ་ལྔ་ལྔ་བཅུ་བཅུ་ཐེངས་རེ་རེ་ཚོགས་ཀྱི་ཡོད་མ་རེད། དེ་ཚོགས་དུས་སྒང་སྤྱིར་བཏང་བོད་དོན་འབྲེལ་བའི་སྲིད་བྱུས་འགྱུར་བ་ཆེན་པོ་རེ་གཏང་གི་ཡོད་རེད། ད་དེ་ཚོགས་ཚར་བའི་གཞུག་ལ་ཨ་ནི་ཁ་ཕྱོགས་ག་པར་བསྒྱུར་ས་རེད། ང་ཚོས་གང་ལ་གང་འཚམ་རྟོགས་ཐུབ་ཀྱི་རེད་བསམ། དེ་མ་རྟོགས་བར་དུ་ཨ་ནི་ས་གནས་ས་ཐོག་ལ་མཁྲེགས་འཛིན་སྲིད་བྱུས་མུ་མཐུད་གནས་ཡོད་རེད། ཨ་ནི་2010་གི་སྤྱི་ཟླ་དང་པོ་ནས་བྱས་བྱས་འབྲེལ་མོལ་དེ་ང་ཚོས་མུ་མཐུད་གནས་ཐུབ་ཡོད་མ་རེད་པ། དེ་གནས་སྟངས་རང་འཇགས་ལྷག་བསྡད་ཡོད་རེད་ལ་རེད། ལགས་སེ། སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་མཐའ་མ་དེ་འདི་ཅིག་བཀའ་འདྲི་ཞུ་གི་ཡིན། བོད་རྒྱ་འབྲེལ་མོལ་སྐུ་ཚབ་རྣམ་པ་གཉིས་2012་ལོ་ལ་ཡ་དགོངས་པ་ཞུས་གནང་གྲུབ་པ་རེད། དེ་བཞིན་གྱི་ད་ལྟ་ ད་བོད་རྒྱ་འབྲེལ་མོལ་དང་འབྲེལ་བའི་གི་ད་མི་སྣ་འབྲེལ་ཡོད་ད་མཛད་རྗེས་ཅན་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་ཆགས་བསྡད་ཀྱི་ཡོད་རེད། ལ་སོགས་པའི་གི་ད་ད་ལྟ་འབྲེལ་ཡོད་གནད་ཡོད་མི་སྣ་མང་པོ་ཅིག་ཡོད་རེད་དྲན་བསྡད་ཀྱི་ཡོད། ཁོ་རང་ཚོ་ལ་རྣམ་པ་ཚོ་ཅིག་གི་བཀའ་འདྲི་དགོངས་སྐོར་དང་ལམ་སྟོན་འདི་འདྲའི་འབྲེལ་བ་འདི་འདྲའི་ཡོད་ན་ཅིག་བཀའ་འདྲི་ཞུ་ཡ་དང་། ཨ་ནི་ལྷག་པར་དུ་སྤྱི་ཚོགས་ནང་ལ་ཡ་འདི་འདྲ་ཞིག་གསུང་གི་འདུག་བོད་རྒྱ་འབྲེལ་མོལ་གྱི་སྐུ་ཚབ་འདི་ཨ་ནི་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་གཅིག་བྱས། ཨ་ནི་ད་ལྟ་ཨོ་སི་ཁྲུ་ལི་ཡའི་དོན་གཅོད་ཟུར་པ་ད་ལྟ་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་རེད། ཨ་ནི་ལྷག་པར་དུ་ད་ལྟ་བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཁོ་རང་ཚོ་རེད་ལ། སྤྱི་ཚོགས་ནང་ལ་ཡ་ཚོད་དཔག་དེ་འདྲ་ཞིག་གནང་བསྡད་འདུག་འདིའི་ཐད་ལ་ཡ་སྲིད་སྐྱོང་མཆོག་ནས་ག་རེ་གསུང་ཡ་ན། ད་འདིའི་ཐད་ལ་ངས་ཁ་སང་གྲོས་ཚོགས་དང་སྤྱི་ཚོགས་མཚམས་མཚམས་ཞུས་བསྡད་ཡོད། རྡ་རམ་ས་ལ་འདི་བཀའ་མོལ་བཟོ་གྲྭ་རེད། མཚམས་མཚམས་སྲིད་སྐྱོང་ཐོག་ནས་དྲུང་ཆེ་གཅིག་བསྐོས་རེད། བཀའ་བློན་གཅིག་བསྐོས་རེད། སྲིད་བྱུས་འདི་བྱེད་གཉེར་བྱེད་ང་ཚུར་ལན་སྤྲད་མཁན་ཡོང་གི་འདུག་ང་རང་བསམ་བློ་མ་འཁོར་བ་འདྲ་ཡོད་རེད་བ། དེ་ཡིན་ད་ཁོ་ཚོད་དཔག་བྱེད་མཁན་མང་པོ་ཡོང་གི་རེད་བ། ངས་གོ་ཡ་བྱས་པ་ཡིན་ན་ཁོ་དྲ་རྒྱ་དང་དེ་འདྲའི་ཁག་ལ་ནི་ཡང་ཁོ་མིང་དེ་འདྲའི་ད་ཁོ་རང་ཚོ་གཙོས་པའི་གཞན་དག་དེ་འདྲའི་སྟོན་མཁན་དེ་འདྲ་ཡོད་པ་འདྲ་ལ་འོང་། ད་དེ་ཁོ་རང་ཚོ་དགོངས་ཚུལ་རང་རེད་བ་ལ་རེད། དགོངས་ཚུལ་སྟོན་ཆོག་གི་རེད་བ། གཏམ་བརྗོད་རང་དབང་རེད་ལ་རེད། ཨ་ནི་ད་གཞི་རྩའི་རྒྱ་ལོ་དོན་གྲུབ་ལགས་གཙོས་པའི་རེད། ཁོ་རང་ང་མཇལ་མྱོང་། ཨ་ནི་ཁོ་རང་མཚམས་མཚམས་བཀའ་བློན་སྦུག་ནས་ལན་དེ་འདྲ་བཏང་ཡོང་གི་འདུག་དེ་ཡིན་དེ་ཡིན་དེ་ཡིན། ཁོ་མི་རྒན་པ་ཚོ་ལ་བཀའ་བསྡུར་གནང་ཡ་གལ་ཆེན་པོ་ཞིག་རེད་བ། ང་འགན་འཁྱེར་ཚར་བའི་གཞུག་ལ་ནི་བཀའ་ཟུར་རྣམ་པ་ཕེབས་རོགས་བྱེད་བྱས་བྱས། ཁོ་རང་ཚོ་དགོངས་ཚུལ་ལམ་སྟོན་གནང་རོགས་གནང་ཞེས་ཞུས་མྱོང་། དུས་ནས་དུས་སུ་ཁོ་རང་ཚོ་མཇལ་བའི་སྐབས་ལ་ཡིན་ནའི་དགོངས་ཚུལ་དེ་འདྲ་གསུངས་ན་གསུང་ཡ་ན་གསུང་རོགས་གནང་ཞེས་དུས་ལྟར་ཞུ་བསྡད་ཀྱི་ཡོད། ཡང་ད་ག་ནང་བཞིན་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཅིག་ཡོད་རེད། འདི་འཛོམས་པའི་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་འདི་ཐོག་ལ་ང་ཚོས་ཐེངས་འགའ་ཤས་ཚོགས་ཚར་བ་རེད། དེ་ཁོ་རང་ཚོ་དགོངས་ཚུལ་ཆ་ཚང་རྟོགས་པའི་ཐོག་ནས་ང་ཚོ་འགྲོ་བསྡད་དགོས་ལ་རེད། ལགས་སེ། སྲིད་སྐྱོང་མཆོག་ནས་ང་ཚོར་དུས་ཚོད་གནང་བ་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།